སློབ་དཔོན་ཟླ་བ་གྲགས་པས་མཛད་པའི་དེ་ནས་དབུ་མ་ཤེས་རབ་ལ་འཇུག་པ། འཇུག་པའི་འགྲེལ་བ་དེ་ནས་ཚིག་དུམ་རབ་གསལ་ང་ཚོས་བཤད་བསྡད་ཀྱི་ཡོད། ད་དེ་ལ་དེ་ནས་ལྟ་བའི་སྤྲོས་པ་གཅོད་པའི་སྐབས་ནས་ཡང་དག་གི་ལྟ་སྐབས་དེ་ཉིད་ལ། དེ་ནས་ཡང་དག་གི་ལྟ་བ་ཞིག་དང་མཐའ་བྲལ་གྱི་ལྟ་བ་ཞིག་སྟེ་ལྟ་བ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་དེ་ནས་ཡང་དག་གི་ལྟ་བ་དེ་ཞུས་གྲུབ། དེ་ནས་མཐའ་བྲལ་གྱི་ལྟ་བ་རེད། ད་མཐའ་བྲལ་གྱི་ལྟ་བ་དེ་ཉིད་ལ་དེ་ནས་མདོར་བསྟན་དང་རྒྱས་བཤད་ནང་བཞིན་རྣམ་པ་གཉིས་ཡོད་པ། ད་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་དེའི་ནང་ལོགས་ནས་རྒྱས་བཤད་ལ་ཐུག་སོང་ང་། ད་དེ་རིང་ང་ཚོ་ཐུག་ས་དེ་རྒྱས་བཤད་ལ་ཐུག་དུ་རོ། གཉིས་པ་རྒྱས་པར་བཤད་པ་ལ་དཔེ་ཆ་ཚིག་གི་བ། གཉིས་པ་རྒྱས་པར་བཤད་པ་ལ་དེ་ནི་གཞན་གྱི་ཞེན་པ་དགག་པ་རང་ལ་སྒྲུབ་ཏུ་མེད་པའོ། ད་རྒྱས་བཤད་དེ་ཉིད་ལ་དེ་ནི་ས་བཅད་རྣམ་པ་གཉིས། དེ་ནི་གཞན་གྱི་ཞེན་པ་ཟེར་ནས་གཞན་ལུགས་ཀྱི་འདོད་པ་དགག་པ་ཞིག་དང་། རང་ལ་སྒྲུབ་ཏུ་མེད་པའོ་ཟེར་དུས་དེ་དེ་ནི་དབུ་མ་པ་རང་ངོས་ནས་ཁས་ལེན་ཀུན་བྲལ་ཡིན་པ་སྟོན་བྱེད་དེ་རེད། རང་ལ་བསྒྲུབ་བྱ་རྩ་བ་ནས་མེད་པ་ཁས་ལེན་ཀུན་བྲལ་ཡིན་པ་སྟོན་བྱེད་དེ་རེད། ད་འདི་ས་བཅད་རྣམ་པ་གཉིས་པོ་དེ་དེ་ནས་ཁ་སང་འདི་གི་མདོར་བསྟན་མ་གི་མདོར་བསྟན་གྱི་རྒྱས་བཤད་ལ་ཁྱབ་དགོས་རེད་པ། ད་གལ་སྲིད་མདོར་བསྟན་གྱི་རྒྱས་བཤད་ལ་མ་ཁྱབ་པ་ཡིན་ན་དེ་ནི་མདོར་བསྟན་དང་རྒྱས་བཤད་ཟེར་ཡ་དེ་ཡོང་གི་མ་རེད་པ། ད་དེ་ཡིན་དུས་ད་ལྟ་འདིའི་ནང་དེ་ནས་གཞན་གྱི་ས་བཅད་དེ་ཉིད་ལ་ཞེན་པ་དགག་པ་ཟེར་བ་ཞིག་འདུག་པ། ཞེན་པ་དགག་པ། དེ་གི་གཞན་གྱི་ཞེན་པ་དགག་པ་ཟེར་ཡ་དེ་དང་ཁ་སང་དེ་ནས་ང་ཚོའི་མདོར་བསྟན་གྱི་རྩ་ཚིག་དེ་ཉིད་ལ་དངོས་པོར་ཞེན་པ་བཀག་ནས་ནི་ཟེར་བ་ཞིག་ཡོད། དེ་གཉིས་གཅིག་པ་གཅིག་རྐྱང་རེད། དོན་དག་གཅིག་པ་གཅིག་རྐྱང་རེད། དེ་ནས་ད་ལྟ་དེ་རང་ལ་སྒྲུབ་ཏུ་མེད་པའོ་ཟེར་ཡ་དེ་དང་རང་ལ་ཅུང་ཟད་སྒྲུབ་ཏུ་མེད་ཟེར། ད་མདོར་བསྟན་གྱི་དེའི་རྩ་ཚིག་དེ་ཉིད་ལ་རང་དུ་དེ་ནས་ཅུང་ཟད་སྒྲུབ་ཏུ་མེད་ཟེར་བ་འདུག་འོ་ད་དེ་གཉིས་པོ་དེ་གོ་དོན་དེ་ནི་གཅིག་པ་གཅིག་རྐྱང་རེད། ད་དེ་དུས་ཁ་སང་དེ་ནས་ཡ་མདོར་བསྟན་གྱི་སྐབས་སུ་དེ་ནས་གཞན་དངོས་པོར་ཞེན་པ་བཀག་ནས་ནི་རང་ལ་སྒྲུབ་ཏུ་ཅུང་ཟད་མེད་ཟེར་བའི་གི་ཚིག་རྐང་རྣམ་པ་གཉིས་འདུག་བ། ཚིག་རྐང་རྣམ་པ་གཉིས་པོ་དེ་ཉིད་ལ་ཏོག་ཙམ་གོ་བ་འདྲ་བོ་ཞིག་ཆགས་ཡོད་པ་ཡིན་ན། དེ་ནས་ད་ལྟ་འདིའི་གི་དེ་ནས་རྒྱས་བཤད་དེ་ཉིད་ལ་སྤྱིའི་གོ་བ་དེ་ད་ཏག་ཏག་སླེབས་བསྡད་ཡོད་རེད། དེ་ནས་མ་གཞི་དཔེ་ཆ་ལྟ་བུ་གནས་སྐབས་སུ་ལ་དེ་ནས་མདོར་བསྟན་གྱི་གོ་བ་དེ་མར་འཁོར་ཡོང་རྒྱས་བཤད་ཀྱི་སྟེང་ནས་རྒྱག་རྒྱས་བཤད་ཀྱི་དེ་ནས་གོ་དོན་དེ་ཡར་འཁོར་འགྲོ་ནས་མདོར་བསྟན་དེའི་གི་དེ་ནས་དོན་དག་དེ་ཕར་གསལ་བར་གཟིགས་དགོས་རེད་བ། འོ་དེ་ཡིན་དུས་དེ་ནས་འདི་གཉིས་ཡར་མར་ལྟོ་ཁྱོག་ཁྱོག་ཁ་འདྲ་བོ་ཞིག་དེ་འདྲ་ཆགས་ཏེ་ད་རང་ལ་སྒྲུབ་ཏུ་ཅུང་ཟད་མེད་པའོ། ད་དེའི་གི་ནང་ནས་དང་པོ་དེ་ལ་ད་དེ་ནས་གཞན་གྱི་ཞེན་པ་དགག་པ་དེ་ཉིད་ལ་དེ་ནས་སྒྲུབ་ངག་འགོད་པ་ཟེར། ད་འདི་རྩ་བ་གི་དམ་བཅའ་དེ་རེད་ལོ། ང་ཚོས་དེ་ནས་རྩོད་པ་རྒྱག་པའི་གནས་སྐབས་སུ་ལ་རྩ་བ་དམ་བཅའ་རེད་ལབ་དགོས། ད་འདི་རྩ་བ་དམ་བཅའ་རེད། སྒྲུབ་ངག་བཀོད་ནས་རྩ་བ་དམ་བཅའ་བཞག་དགོས་རེད་དེ་དང་། དེ་ནས་ཚུལ་སྒྲུབ་པའོ། ཚུལ་སྒྲུབ་པ་ཟེར། ཚུལ་སྒྲུབ་པ་ཟེར་ཡ་དེ་སོགས་ཀྱི་བྱ་བ་དེ་ཚོ་ཡོད་པ་གི་སྐོར་དུ་ཚུལ་སྒྲུབ་རེད་བ། ད་སྒྲུབ་པ་དང་དེ་ནས་རྩོད་པ་སྤོང་བ་ཟེར། གཞན་གྱིས་རང་ལ་ཚུར་དེ་ནས་གནོད་པ་རྒྱག་ཡོང་བ་དེའི་གི་རྩོད་པ་དང་ཕར་སྤོང་བར་ཟེར་བ་ཞིག་གི་ད་ད་འདྲ་ཞིག་གི་ནང་གསེས་རྣམ་པ་གསུམ་ཡོད་རེད། དེའི་ནང་ལོགས་ནས་དེ་ནས་ད་དང་པོ་དེ་ནས་སྒྲུབ་ངག་འགོད་པ་ཟེར། ད་དེ་རེད་བ། སྒྲུབ་ངག་འགོད་པ། དང་པོ་ནི། སྣང་བའི་དངོས་པོ་འདི་ཡང་ནི། ཡང་དག་པ་ཡི་རང་བཞིན་མིན། དུ་མ་དག་ནི་གཅིག་བྲལ་ཕྱིར། སྒྱུ་མའི་གླང་པོ་ཇི་བཞིན་ནོ་ལབ་རེད། ད་འདི་ཤོ་ལོ་ཀ་གཅིག་འདུག་བ། འདི་ལ་དེ་ནི་ཚིག་རྐང་བཞི་ཤོ་ལོ་ཀ་གཅིག་འདུག་བ། འདི་ད་དབུ་མ་ཤེས་རབ་ལ་འཇུག་པ་གི་དེ་ནི་ད་དངོས་གནས་བརྗོད་གཞི་ཡོངས་རྫོགས་ཀྱི་རྩ་བ་རེད་ད། དངོས་གནས་རྩ་བ་རྡོག་རྡོག་འདྲ་དེ། ད་འདིའི་འོག་དེ་ནི་མར་བཤད་པའི་གནས་སྐབས་སུ་ལ། དེ་ནི་ད་ལྟ་དེ་ནི་ཚུལ་སྒྲུབ་པ་དང་རྩོད་པ་སྤོང་བ་ཡིན་ན་ཡང་ནི་འདིའི་དོན་དག་དེ་རྒྱས་བཤད་ཟེར་ནས་དེའི་གི་མཐའ་གཅོད་དགོས་དུ་ཡོད་རེད། དེ་རེད། དེ་ནི་དེའི་གི་ཞབས་དེ་ཉིད་ལ་ས་བཅད་གཞན་པ་དེ་ནི་ལྟ་བས་དེ་ནི་མ་དང་སྒོམ་པས་ཉམས་སུ་ལེན་པ་དེ་ཡང་དེ་ནི་འདིའི་དོན་དག་དེ་ཉམས་སུ་ལེན་དུ་ཡོད་རེད། དེ་ནི་འདིའི་གི་ཞབས་དེ་ནས་མར་འགྲོ་ནས་འབྲས་བུ་མངོན་དུ་གྱུར་ཡག་དེ་ཡང་འདིའི་དོན་དག་མངོན་དུ་གྱུར་གི་ཡོད་རེད་བ། འོ་དེ་ཡིན་དུས་དེ་ནི་འདི་ག་དེ་ནི་སྣང་བ་དངོས་པོ་འདི་ཡང་ནི་ཟེར་དེ་ཟེར་དེ་ནི་ད་འདི་ཤོ་ལོ་ཀ་དེ་དེ་ནི་དབུ་མ་ཤེས་རབ་ལ་འཇུག་པའི་ག་དེ་ནི་བརྗོད་གཞི་དངོས་གནས་གཞི་ཨ་མ་འདྲ་བོ་དེ་རེད། ད་རབ་འདི་རེད་ན་ཁ་སང་ཞིག་ཞུས་པ་ནང་བཞིན་དེ་ནི་དབུ་མ་ཤེས་རབ་ལ་འཇུག་པ་ལ་ཞེ་དྲག་མང་པོ་མི་འདུག་བ། ཤོ་ལོ་ཀ་ཁ་ཤས་མ་གཏོགས་མི་འདུག་བ། དེ་བློ་ལ་བཟུང་ཐུབ་པ། དེ་ལྟར་མ་གྱུར་ན་ཡང་ད་འདི་ངེས་པ་ཅན་དུ་བློ་ལ་བཟུང་དགོས་རེད། གང་ཟེར་དབུ་མ་ཤེས་རབ་ལ་འཇུག་པ་བལྟས་པ་ཡིན་ཟེར་བའི་གནས་སྐབས་སུ། ཟེར་ལ། དེ་ནས་མི་གཞན་དག་ཞིག་གིས་དབུ་མ་ཤེས་རབ་ལ་འཇུག་པ་གོ་བ་ལ་ག་འདྲ་ཞིག་འདུག་ཟེར་ན། ད་འདི་ལན་དེ་རྒྱག་དགོས་གོ་རེད་ད། ད་དོན་རྩ་རྡོག་རྡོག་བོ་དེ་དེ་རེད། རྩ་བ་བཟུང་ས་དེ་བཟུང་སྟེ་ཟེར་བསྡད་པ་ཡིན། ཚིག་ཚང་མ་བློ་ལ་བཟུང་ཐུབ་ན་ད་ཡག་གི་རེད། དེ་དེ་ལྟར་མ་བྱུང་ན་ད་འདི་ངེས་པ་ཅན་དུ་བཟུང་དགོས་པ་རེད་དེ་ཅི། ད་དེའི་ནང་ལོགས་ནས་དེ་ནས་ངས་འདི་ཡང་ནས་ཡང་དུ་བཤད་བསྡད་པ་ཡིན། དེ་ནས་ཁྱེད་ཚོ་ལ་ཡང་བསྐྱར་ཡང་བསྐྱར་མང་པོ་ཆགས་སོང་སྟེ། འདི་དེ་ནས་ད་ང་ཚོས་འདིའི་ནང་ནས་ད་ལྟ་ཚིག་གཅིག་འདུག་ག་ད་འདི་ལ་སྣང་བའི་དངོས་པོ་འདི་ཡང་ནི། ད་འདི་རྩོད་གཞི་ཆོས་ཅན་དེ་རེད་ལོ། ང་ཚོས་དེ་ནས་རྩོད་གཞི་ཆོས་ཅན་དེ་རེད། འདི་གི་རྩོད་གཞི་ཆོས་ཅན་དེ་དང་ཁ་རྩང་ཡང་འདི་གི་གོང་དེ་ཉིད་ལ་དེ་ནས་དངོས་པོར་ཞེན་པ་ཟེར་བ་ཞིག་དངོས་པོར་ཞེན་པ་ཟེར་བ་ཞིག་འདུག་བ། དེ་གཉིས་དོན་དག་གཅིག་པ་རེད། དེ་ནི་སྣང་བའི་དངོས་པོ་འདི་ཡང་ནི་ལབ་འདུག་བ་དེ་རེད། ད་དེའི་གནས་སྐབས་སུ་ལ་དེ་ནི་སྣང་བའི་དངོས་པོ་འདི་ཡང་ནི་ཟེར་ཡོང་པའི་གནས་སྐབས་སུ་ལ་གང་ཟེར་ན་འདི་བདེན་འཛིན་ལྷན་སྐྱེས་དེ་རེད་ལོ། ད་ངས་ཡང་ནས་ཡང་དུ་བཤད་སོང་ཟེར་ཡ་དེ་བདེན་འཛིན་ལྷན་སྐྱེས་ཀྱི་སྐོར་དུ་སྐད་ཆ་བཤད་བསྡད་ཀྱི་ཡོད། དེ་ནས་འདི་ང་ཚོ་བདེན་འཛིན་ལྷན་སྐྱེས། བདེན་འཛིན་ལྷན་སྐྱེས་དེ་ཡང་དེ་ནས་བདེན་འཛིན་ལྷན་སྐྱེས་རེད་ཟེར་ཡ་དེ་ཡང་ད་ལྟ་ང་ཚོས་ཀྱི་དེ་ནས་རི་ར་བ་ཀ་བ་བུམ་པ་ཁ་ཆེམས་ལ་སོགས་པ་དངོས་པོ་ཞིག་ལ་ཅིག་བསྡད་ཡོད་རེད་བསམ་པའི་འཛིན་སྟངས་ཤིག་བཟོས་ནས་བསྡད་དུ་ཡོད་རེད། ད་འདིའི་གི་འཛིན་པ་དེ་ཡིན་དགོས་པ་དེ་ད་ཁྱེད་ཚོས་ཀྱི་ངེས་པ་ཅན་དུ་ཤེས་དགོས་རེད་ལོ། དེ་རེད། དེ་ནས་གང་ཡིན་ཟེར་ན་དེ་ནས་ང་ཚོའི་གི་ཆགས་སྡང་རྨོངས་གསུམ་གི་ལས་ཀ་དེ་ད་ང་ཚོའི་འདི་ལ་ནང་ནས་བཟོ་འདུག་ཡོད་རེད་ད། དེ་ནས་ཆགས་སྡང་རྨོངས་པའི་གི་ལས་ཀ་ག་རེ་ཡིན་ན་སྣང་བ་དངོས་པོ་འདི་ལ་བརྟེན་ནས་བྱས་འདུག་ཡོད་རེད་ལོ། དེ་མ་གཏོགས་པ་གི་དེ་ནས་སྤྱིར་དེ་ནས་དཔེ་ཆ་ལྟ་ཡོང་བའི་གནས་སྐབས་སོགས་ལ། དེ་ནས་ཁྱེད་ཚོ་ལ་ཚོར་སྣང་དེ་འདྲ་ཡོང་གི་ཡོད་མེད་ན་ཧ་མི་གོ། ང་ལ་དེ་འདྲ་ཚོར་སྣང་འདྲ་བོ་མང་པོ་ཡོང་མྱོང་ཡོད། དེ་ནས་དཔེ་ཆ་བཤད་ཟེར་ཡ་དེ་ཅི་གཞན་དག་ཞིག་གི་ལུགས་སྲོལ་དུ་བཤད། ང་ཚོས་མ་གཞི་གྲུབ་མཐའ་འདོད་པ་མང་པོ་ཞིག་བཤད་བསྡད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཡིན་ས་རེད་བ། ཅིག་ཅིག་ཕར་རྒྱང་རིང་པོ་ཞིག་གི་གནས་ཚུལ་ཞིག་གི་ཡིན་པ་མ་གཏོགས་པ་གི་རང་གི་དངོས་སུ་དེ་ནི་ཉམས་མྱོང་དང་རྟོགས་བསྡད་པ་དང་རང་བཅིངས་འགྲོལ་ཟེར་ཟིག་གི་འཛིན་པ་ཡིན་པ་དེ་ཚུར་ཁྱོན་ནས་ཡོང་ཐུབ་གི་མེད་དེ་རེད། མ་གཞི་ངས་དཔེ་ཆ་ལྟ་བུ་གནས་སྐབས་སུ་ལ་ཡང་དཔེ་ཆ་ལྟ་སྟངས་ཁྱད་མཚར་སྤྲང་མོ་སུ་བལྟས་རེད། སྡུག་ཅག་སུ་བལྟས་རེད། ཡག་པོ་སུ་ཅག་བལྟས་མ་རེད། དེ་མ་དངོས་གནས་ཟེར་དུས་དེ་ནས་དཔེ་ཆ་ལྟ་བ་སྐབས་སུ་ཐོས་བསམ་སྒོམ་པ་ཟེར་ནས་ཚུར་རང་རྒྱུད་ལ་སྦྱར་ཡག་གི་ཆེད་དུ་བསམ་བློ་བཏང་ནས་ལྟ་དགོས་རེད་བ། ངས་དཔེ་ཆ་ལྟ་བུ་གནས་སྐབས་སུ་ལ་དེ་བློ་ལ་འཁོར་ཡོད་མ་རེད། མི་ལ་ཕར་བཤད་དུས་ག་འདྲ་ཟིག་ཤེས་བསམ་བློ་བཏང་ནས་བཤད་ཡག་གི་ཆེད་དུ་སྦྱང་འཇོག་ཞིག་རེད། དང་པོ་ནས་ཁོ་རང་ཀུན་སློང་ཁོ་རང་ཡང་རང་རྒྱུད་ལ་ཉམས་སུ་ལེན་ཡག་གི་ཆེད་དུ་ཚུར་རང་རྒྱུད་ལ་མ་སྦྱར་བ་ཟེར་གཞན་དག་ལ་ཕར་ག་འདྲ་ཟིག་བཤད་དགོས་མིན་བསམ་བློ་བཏང་ནས་སྦྱང་འཇོག་ཞིག་རེད། དེའི་ག་ཅན་འཕྲོག་སོང་ཡིན་ས་རེད་ལ། ད་ག་ནང་བཞིན་འདི་ནང་ནས་ང་ཚོ་སེམས་ཙམ་པ་གི་འདོད་པ་རེད། དབུ་མ་པའི་འདོད་པ་རེད། དེ་ནས་ད་ག་ནང་བཞིན་གི་ཟེར་སྒྲ་སྣ་བོ་འདོད་པ་རེད་ཟེར་བ་འདྲ་བོ་དང་ལྷག་པར་དུ་ཕྱི་རོལ་མུ་སྟེགས་པ་གི་འདོད་པ་དང་དཔེ་མི་སྲིད་མང་པོ་བཤད་འདུག་གོ་རེད་བ། ད་རྒྱ་གར་ནས་ཁོ་རང་ཚོ་རྩོད་པ་མང་པོ་བརྒྱབ་བསྡད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་མུ་སྟེགས་པའི་འདོད་པ་བཤད་འདུག་དེ་ཡིན་དུས་དེ་གཞན་ལུགས་འདྲ་བོ་ཆགས་འདུག་དེ་ནས་ང་རང་གི་རྒྱུད་དང་ང་རང་གི་མཐོང་སྣང་དེ་དང་ད་ལྟ་འདིའི་ནང་ནས་དགག་སྒྲུབ་ཟེར་ནས་བཤད་བསྡད་རྒྱུ་དེའི་བར་ཐག་དེ་གཉིས་ལ་དཔེ་རྒྱང་རིང་པོ་འདྲ་བོ་ཞིག་ཆགས་ནས། བཤད་ཡག་དེ་ཅིག་ལོགས་ཀ་འདྲ་བོ་ཡིན་པའི་ཚོར་སྣང་སྐྱེས་འདུག་བ་ཞེས་དེ་འདྲ་ཆགས་ཡ་ཡོད་རེད། དེ་ཡིན་དུས་དེའི་གི་དེ་ནས་རྩ་བ་ཉིད་ནས་འགྲིག་གི་མ་རེད། གང་ཡིན་ཟེར་ན་དེས་ང་ཚོའི་གི་སེམས་རྒྱུད་ལ་ཕན་གི་མ་རེད་གོ་དེ། དེ་ནས་དཔེ་ཆ་ལྟ་ཟེར་སངས་རྒྱས་ཀྱི་ཆོས་འཁོར་བསྐོར། ཆོས་འཁོར་བསྐོར་བསྡད་པ་དང་ང་ཚོས་དེ་ནས་ཐོས་བསམ་གྱིས་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཡང་འདིའི་གི་དོན་དག་དེ་ཉམས་སུ་བླངས་ནས་རང་རྒྱུད་ཀྱི་ཉོན་མོངས་པ་དེ་སྤང་དགོས་རེད་བ། རང་རྒྱུད་ཀྱི་ཉོན་མོངས་པ་དེ་སྤང་བར་བྱེད་པ་ལ་ང་ཚོས་ཚུར་རྒྱུད་ལ་སྦྱར་ཤེས་དགོས་རེད་མ་གཏོགས་རྒྱང་རིང་པོ་འདྲ་བོ་ཞིག་གི་གཞན་དག་ཞིག་གི་འདོད་པ་ཡིན་པའི་བསམ་བློ་བཏང་བཞག་པ་ཡིན་ན། ང་ཚོས་དེ་ལ་ཉམས་ལེན་ལ་ཅི་ཡང་ཕན་ཐོགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ང་ཚོས་གི་དེ་ནས་ད་ལྟའི་གི་སྣང་བ་འདི་ག་རང་ཡིན་པ་བསམ་བློ་བཏང་ནས། དཔེར་ན་ད་ལྟ་ཁྱོད་རང་ཚོས་ང་ཚོ་ལྟ་བུ་གནས་སྐབས་སུ་ལ་དེ་ནས་མཁན་པོ་དགའ་བ་དངོས་སུ་གདན་སྟེང་ལ་བསྡད་འདུག་བསམ་པ་ད་བློ་འདི་ག་རང་འདི་ལ་འོ་རེད། དེ་རེད། འདིའི་ནང་ནས་སྣང་བ་དངོས་པོ་ལབ་འདུག་ཁྱོད་རང་ཚོ་ད་ལྟ་ང་སྣང་དུ་ཡོད་རེད་བ། ང་ལ་ཁྱེད་རང་ཚོ་སྣང་དུ་ཡོད་རེད་བ། འདི་མ་གྲུབ་ལ་ཧོ་རེད། དེ་རེད། རྩོད་པའི་ཆོས་ཅན་ཁོ་རང་ད་ག་རང་བཞག་རེད། དེ་དེར་བསམ་བློ་བཏང་ཨ། དེ་རེད། དེ་སི་ཚོར་རྒྱ་ན་དེ་ནི་རང་ཉིད་བཅིངས་གྲོལ་ལ་སོགས་པ་ཚང་མ་སྣང་བ་དངོས་པོ་གི་འཛིན་སྟངས་འདིས་བྱས་འདུག་ཡོད་རེད་མ་གཏོགས། འདི་མ་ཡིན་པ་གཞན་ཞིག་ལ་འཛིན་བསྡད་ཡ་དེ་གི་ང་ཚོ་ལ་ཕན་གནོད་ཅི་ཡང་བྱེད་གི་མ་རེད། དེ་ནི་ཕན་གནོད་བྱེད་མིན་དེ་འདི་དེ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པ་གི་མ་སྨད་དེ་གཞན་ག་ལ་ཡོད་ད་ར། ད་ཚིག་དེ་བྱེ་མ་ཅི་གི་དྲན་མ་སོང་སྟེ། དེ་གི་དེ་ནི་རང་ཁྱིམ་རྩིག་ཕུག་སྦྲུལ་ནི་མཐོང་བཞིན་དུ། འདི་ནི་གླང་ཆེན་མིན་གྱི་དོགས་གསལ་བ་ཡིན་ན་ཁྱེད་ཟེར། ད་དུང་ད་ཚིག་གཅིག་དྲན་མ་སོང་། ཚིག་ཐ་མ་དེ་ཉིད་ལ་ཀྱེ་མ་གཞན་གྱི་རྣམ་པར་འགྱུར་ཉིད་དོ་ཡིན་ན་ཁྱེད་ཟེར་བ་ཞིག་ཡོད་ད་ར། དེ་རེད་ད། དོན་རྩ་རྡོག་རྡོག་གང་བྱེད་དགོས་རེད་ཟེར་དུས། དེ་ནི་དངོས་གནས་ང་རང་སྐྲག་ཡ་དེ་སྦྲུལ་ལ་སྐྲག་སྦྲུལ་གི་དེ་ནི་གསོད་ཅི་ཟེར་ནས་དེ་ན་སྐྲག་ཏུ་ཡོད་རེད་ད། ཡིན་ནའི་ང་རང་གི་འཇིགས་པ་ཟེར་ཡ་དེ་ཨོ་འདི་ནི་གླང་ཆེན་མི་འདུག་ཟེར་དོགས་པ་གསལ་བ་ཙམ་བྱེད་གི་ནི་ང་རང་ལ་ཕན་ཐོགས་ཅི་ཡང་བྱེད་གི་མ་རེད་ཟེར། དེ་ནི་བཞད་གད་ལྷུང་བཟེད་ཀྱི་རྒྱུ་རེད་ལབ་ཡོད། ད་ག་རང་རེད། ཀུན་བརྟགས་ཀྱི་ཆ་ཡོངས་རྫོགས་དེ་རེད། ཀུན་བརྟགས་ཀྱི་ཆ་ཡོངས་རྫོགས་དེ་རེད། ང་ཚོ་འཁོར་བ་ལ་འཆིང་གྲོལ་ཟེར་བསྡད་ཡ་དེ་ད་ལྟ་དེ་ནས་རྩིག་ཕུག་གི་སྦྲུལ་ནང་བཞིན་དེ་ང་ཚོའི་ད་ལྟ་གི་སྣང་བ་འདིའི་གི་བདེན་ཞེན་དངོས་འཛིན་དེ་གི་དངོས་ཞེན་དེ་གི་ཟེར་དུ་ཡོད་རེད་མ་གཏོགས། ང་ཚོའི་དངོས་ཞེན་འདི་དག་ཐམས་ཅད་རང་འཇགས་དུ་བཞག་རྗེ་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་འཐེན་ནས་ཚད་གྲུབ་ཟེར། འདི་ཁོ་རང་གཞིར་བཞག་ཏུ་ཕར་ཟེར་རྟགས་ཀྱི་དགག་བྱ་ཤེས་བྱ་ལ་མེད་པ་ཞིག་ཡོད་མ་རེད་ཅེས་བཤད་པ་ཙམ་ཞིག་ཟེར་ན་ནི། ད་འདི་ནི་གླང་ཆེན་མིག་གིས་དུག་བསལ་བ་ཟེར་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཁོ་འབྲེལ་མེད་དུ་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་དེ་ནས་ང་ཚོའི་གི་འཆིང་གྲོལ་ཟེར་ཟིག་གི་རྒྱུ་དང་ཆགས་སྡང་རྨོངས་པ་བློ་ག་རེ་ལས་སྐྱེ་གི་འདུག་ལྟ་འདུག་ནི་འདི་ནི་ཚུར་རྒྱག་དགོས་རེད། ང་ཚོའི་ཆགས་སྡང་རྨོངས་པ་གི་བློ་དེ་ཚོ་སྤང་ཡག་གི་ཆེད་དུ་སློབ་སྦྱོང་ཟེར་གི་ཡོད་པ་སོང་ཙང་དེའི་སྐྱེ་ཟིག་ག་རེ་རེད་དེ་དེའི་ངོས་འཛིན་བྱེད་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ནི་སྣང་བ་དངོས་པོ་འདི་ཡང་ནི་ཟེར་ཡ་འདི་ལ་དེ་ནི་ཚུར་རྒྱག་དགོས་ད་དཔེ་གལ་ཆེན་པོ་ཆགས་གི་འདུག་དེ་རེད། གཅིག་གཅིག་ད་ག་ནང་བཞིན་གྱི་དེ་ནས་ང་ཚོས་ག་དུས་ཡིན་ན་འདི་ཚོའི་གི་སྐོར་དེ་དེ་ནས་རང་གི་དེ་ནས་སྣང་བ་དེ་ད་ཚང་མ་ད་ང་ཚོའི་གི་དེ་ནས་ཡང་དེ་ནས་གཟུགས་དང་དངོས་པོ་ལ་སོགས་པ་དེ་དག་ཐམས་ཅད་ང་ཚོས་དེ་ནས་མཐོང་བསྡད་པ་འདི་ཚོ་ཐམས་ཅད་དེ་ཚད་མ་ད་མ་རེད་བ་ད། ཚད་མ་ད་མ་རེད། ཁ་ཚ་གོང་ལ་ཡང་མང་པོ་བཤད་སོང་ལ། དེ་ནས་ཏིང་འཛིན་རྒྱལ་པོའི་མདོ་ནང་ནས་གསུངས་ནས་མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པ་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར་དེ་ཡ་དེ་རེད། འདིའི་གི་ཡིད་ཆེས་ཤོད་ཡ་དང་ཚད་མ་ཟེར་ཤོད་ཡ་དེ་ཡོད་མ་རེད། དེ་ནི་ཡིན་ན་ཡང་ང་ཚོ་གི་འཆིང་གྲོལ་ཟེར་ཟིག་གི་རྒྱུ་ཁོ་རང་ང་ཚོ་ལ་གཙོ་བོ་སུ་ཟིན་འདུག་ཟེར་ན་སྣང་བ་དངོས་པོ་འདིས་ཟིན་འདུག་ཡོད་རེད་བ། དེ་ཡིན་དུས་དེའི་གི་ཐད་དེ་ཉིད་ལ་ང་ཚོས་དུས་རྒྱུན་བསམ་བློ་བཏང་ཐུབ་ན་དཔེ་མི་སྲིད་ཕན་ཐོགས་ཡོད་རེད། དེ་རེད་མ་གཏོགས་པ་གི་དེ་རྒྱང་རིང་པོ་འདྲ་བོ་བཤད་དེ་བཞག་ཅིག་ཟེར། ཡང་མཚམས་མཚམས་ནས་ནི་དེ་ནི་ང་ཚོས་ད་ལྟ་སློབ་སྦྱོང་ཟེར་བའི་གི་དུས་ཚོད་ཡིན་དུས་སྐོར་དུས་ཚོད་ཀྱི་ཉམས་མྱོང་གི་སྐོར་དུ་སུ་བསམ་བློ་བཏང་ཡ་དེ་ཉམས་ལེན་ཟེར་བའི་གི་སྐབས་སྒྲུབ་ཁང་ལ་བསྡད་པ་ལྟ་བུ་ཞིག་ལ་ཡིན་པའི་ཚོར་སྣང་སྐྱེ་འགྲོ་ར། དེའི་གི་དཔེ་མི་སྲིད་དཔེ་ཆ་གོ་བ་ལ་ཡང་གནོད་གི་འདུག་དངོས་གནས་དཔེ་དྲང་མོ་གནོད་གི་འདུག་དེ་རེད། དཔེར་ན་ང་ཚོས་དེ་འདྲ་ཞིག་སྐད་ཆ་མང་པོ་བཤད་མྱོང་རེད། སྐད་ཆ་མང་པོ་བཤད་མྱོང་ནས་སྐབས་སུ་ལ་འདི་ཆགས་སྡང་རྨོངས་པ་སྐྱེ་ཡག་འདྲ་བོ་དང་ནི་རྣམ་རྟོག་འདྲ་མི་འདྲ་སྐྱེ་ཡག་གི་སྐོར་དུ་སོ་ངས་མ་དེ་ནི་ཚན་རིག་ཟབ་སྦྱོང་ལ་ང་འགྲོ་མྱོང་ར། དེའི་སྐབས་སུ་ང་ཚོ་བཤད་བསྡད་པའི་སྐབས་སུ་དབྱིན་ཇི་དེ་ཚོ་གི་རྣམ་རྟོག་འདི་འདྲ་འདི་འདྲ་ཞིག་སྐྱེ་གི་འདུག་ཟེར་ག་འདྲ་བོ་དང་ནི་མིག་གི་གཟུགས་མཐོང་གི་གནས་སྐབས་སུ་ལ་འོ་འདི་འདྲ་རྒྱག་ནས་འདི་འདྲ་ཞིག་མཐོང་གི་འདུག་ཟེར་ནས་ཁོ་རང་ཚོའི་ཉམས་མྱོང་ད་དེ་ཚོ་ད་དེ་ནི་གསང་སྔགས་མ་རེད། ད་ང་ཚོ་ནང་ཆོས་ཉམས་ལེན་ཟེར་བའི་ཉམས་མྱོང་གི་སྐད་ཆ་གང་མ་རེད་བ། ད་དངོས་སུ་འཇིག་རྟེན་འདིའི་གི་མཐོང་སྣང་གཞིར་བཞག་བཤད་གི་ཡོད་རེད་བ། ད་འདི་འདྲའི་འཛིན་པ་སྐྱེས་ཡོང་པའི་གནས་སྐབས་སུ་ལ་འདི་འདྲའི་ཟེར་གི་འདུག་འདི་འདྲའི་ཤར་ཡོང་པའི་གནས་སྐབས་སུ་ལ་འཛིན་པ་འདི་འདྲའི་ཟེར་གི་འདུག་ཟེར་ནས་ང་ཚོས་དུས་རྒྱུན་སྣང་མྱོང་མཐོང་གསུམ་རེད་བསྡད་པ་དེའི་གི་ཉམས་མྱོང་དེ་ཚོ་སྐད་ཆ་བཤད་ཡོང་པའི་གནས་སྐབས་སུ་ལ་དབྱིན་ཇི་གི་དགེ་རྒན་དེ་ཚོ་ནི་ཉམས་མྱོང་ཅན་ཆགས། དགེ་སློང་གི་དགེ་བཤེས་གཙོ་བོར་ཟེར་བ་ད་ཁོ་ཚོ་མཁས་གི་རེད་བ། ཁོ་ཚོ་གཙོ་བོར་ཟེར་བ་ང་ཚོ་ཐམས་ཅད་ནི་དེ་ནས་ད་ང་རང་གི་ལྟ་མ་མྱོང་བ་དང་གཅིག་པ་གཅིག་རྐྱང་རེད། ཇུས་གཏོགས་རྩ་བ་ཉིད་ནས་བཞག་ཡོད་མ་རེད། མིག་གི་གཟུགས་མཐོང་དུས་ག་འདྲ་ཞིག་མཐོང་གི་འདུག་བསམ་བློ་རྩ་བ་ནས་བཏང་ཡོད་མ་རེད། ཕ་རོལ་པོ་གི་ཡུལ་ཞིག་གི་མཐོང་ཡོང་པ་ག་ཡིན། ཕ་རོལ་ཡུལ་ཡིན་དེ་གི་ཡུལ་ཞིག་མཐོང་ཡོང་པ་གནས་སྐབས་སུ་ལ་དེ་གི་མཐོང་སྣང་དེ་ལ་བརྟེན་ནས་དེ་ནས་ང་གི་འཛིན་སྟངས་ག་རེ་བྱེད་གི་ཡོད་པ་དང་འཛིན་སྟངས་དེ་ཉིད་ལ་བརྟེན་ནས་ཚོར་བ་བདེ་སྡུག་ག་རེ་སྐྱེ་གི་ཡོད་མེད་ཀྱི་སྐོར་དེ་དངོས་གནས་ཟེར་ན་བཤད་བསྡད་ཡ་དེ་སེམས་བྱུང་51གི་སྐོར་དང་དེ་ཟེར་ལས་ཀྱི་སྐོར་དེ་རེད་བ། དེ་ཚོའི་ཚོར་བསམ་བློ་རྩ་བ་ཉིད་ནས་བཏང་མི་འདུག་ང་རང་གི་ཉམས་མྱོང་ལ་དངོས་སུ་སྦྱར་ནས་བཤད་ཡོད་མ་རེད་ད། བསམ་བློ་བཏང་ཡོད་མ་རེད་ད་དེ། དེ་ནས་ག་ཞིག་མངོན་པ་མཛོད་ནང་ནས་འདི་འདྲ་འདུག་དེ་ནས་སུམ་ཅུ་པ་ནང་ནས་འདི་འདྲ་འདུག་ཟེར་བ་ད་དེ་ཚོ་ང་ཚོས་བཤད་ཀྱི་རེད་བ་ད། རེ་རེ་བཞིན་དུ་ད་ནི་ཁ་ཤས་ལ་ནི་བཟང་ཆ་ཞིག་ཡོད་དུས་འབྲི་སྒྲ་ཟིག་སྒྲ་དང་བཅས་པ་ཟེར་ནས་བཤད་ཡག་འདུག་བ། དེ་འདྲའི་བཤད་ཀྱི་འདུག་བ་མ་གཏོགས་ང་རང་ག་འདྲ་ཞིག་མྱོང་གི་ཡོད། ག་འདྲ་ཞིག་མཐོང་གི་ཡོད། ཚོར་བ་དེ་ནི་དཔེ་ལྟ་ཅིག་ཞེ་སྡང་སྐྱེས་ཡོང་པའི་གནས་སྐབས་སུ་ལ་སེམས་ལ་ཚོར་བ་ག་འདྲ་སྐྱེ་གི་ཡོད། དེའི་གི་ཉམས་མྱོང་ལུས་སྟེང་ནས་ག་རེ་བྱེད་ཀྱི་ཡོད། ལུས་ཀྱི་སྟེང་དེ་ཉིད་ཡང་མིག་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད། སྙིང་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད། མགོ་ལ་ག་འདྲ་ཆགས་ཀྱི་ཡོད། བསམ་བློ་རྩ་བ་ནས་བཏང་ཡོད་མ་རེད། དེ་རེད་ད། ཞེ་སྡང་སྐྱེ་གི་རེད། ཞེ་སྡང་ལྟ་བུ་སྡིག་པ་མེད་ཟེར་སྡུག་ཅག་རེད་ལབ་ཆོག་པ་མ་གཏོགས་པ་གི་ག་འདྲ་ཟེར་ཡོད་དུ་མྱོང་བ་གི་སྐོར་དུ་རྩ་བ་ཉིད་ནས་བསམ་བློ་བཏང་མི་འདུག་དེ་བསམ་བློ་མ་བཏང་ཡོང་པའི་གནས་སྐབས་སུ་ལ་དེ་ནས་ངས་རྒྱང་ཆད་དུ་གྱུར་ནས་ཕར་རྒྱང་རིང་པོ་འདྲ་བོ་ཆགས་ནས་དེ་ནས་ང་ཚོའི་གི་ཆོས་ལུགས་དེ་ཕར་གཞན་དག་ཞིག་སློབ་སྦྱོང་ཟེར་གྱི་ཡོད་ཆགས། ང་རང་གི་ཉམས་མྱོང་དུ་ཚུར་ལོགས་ཀ་འདྲ་བོ་ཞིག་གཅིག་ཆགས་ཡོང་པའི་གནས་སྐབས་སུ་ལ་དེ་ནས་དེ་གི་དཔེ་ཆ་ཤེས་ཡ་ལ་ཡ་དཔེ་མི་སྲིད་གནོད་གི་འདུག་དངོས་གནས་དེ་འདྲ་འདྲ་ཡིན་ས་རེད། དེ་འདྲ་ཡིན་པ་སོང་ཙང་། དེ་ནས་ང་ཚོའི་སྣང་བ་དངོས་པོ་འདི་ཡང་གནས་ཟེར་དུས་ད་ལྟ་ང་རང་གི་སྣང་མྱོང་དེ་ཚོ་ལ་ཚུར་བསམ་བློ་བཏང་ནས་ད་དེ་ན་ཞལ་བཞག་ནས་ལྟ་དགོས་ཀྱི་ཡོད་རེད་ད། དེ་རེད། དེ་སོགས་བྱས་ནས་ནི་ང་ཚོ་དཔེ་ཆ་ལྟ་མཁན་དེ་འདྲ་རེད་ད། ད་སོགས་བྱས་ནས་ནི་དེ་ནས་ད་དགེ་ལུགས་ཀྱི་ཤུགས་རྐྱེན་འདྲ་བོ་ཞིག་ཡིན་ས་རེད་བ། ང་ཚོའི་འདིའི་གི་སྣང་བ་དངོས་པོ་འདི་དག་ཐམས་ཅད་དགག་བྱ་རེད། འདིའི་གི་ཚོ་བདེན་འཛིན་ལྷན་སྐྱེས་རེད་ཟེར་བ་ནང་བཞིན་སྐད་ཆ་བཤད་པའི་གནས་སྐབས་སུ་ལ་ཅིག་ག་རེ་ཟེར་དགོས་རེད། བཤད་ནས་དང་པོ་གོ་ཡང་མ་འདུག་ག་ཚོད་གོ་བོ་དབང་དུ་བསམ་བློ་བཏང་ནས་ཚོར་བ་ཞེ་དྲག་མ་སྐྱེས་ཀྱིན་འདྲ་བོ་ཞིག་ཆགས་ནས་དེ་ནི་རང་དགར་དུ་ལྷག་འགྲོ་གི་འདུག་རང་དགར་དུ་ལྷག་སོང་བ་ན་དཔེ་ཆ་གཏོང་ཡང་གོ་གོ་མ་རེད་ལ། གང་ལྟར་ཐོས་བསམ་སྒོམ་པ་ཟེར་ཐོས་བསམ་ཟེར་བ་དེ་ཉིད་ཀྱིས་ང་རང་ལ་ཕན་ཀྱང་ཐོགས་གི་མ་རེད། དེ་རེད། དངོས་གནས་ཚོར་ཡང་མ་རེད། དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ནི་ང་ཚོས་འདིའི་ནང་ལོགས་ནས་སྣང་བ་དངོས་པོ་འདི་ཡང་གནས་ཟེར་དེ་ཡ་དེ་དང་ ཁ་སང་གོང་ནས་མངོན་པར་ཞེན་པ་འགགས་ནས་ནི་ཟེར་ཡ་དང་ད་ག་ནང་བཞིན་གྱི་དེ་ནས་མར་འགྲེལ་པ་དེའི་ནང་ལོགས་ལ་བྱིས་པ་རྣམས་ནི་ཡུན་རིང་པོ་ནས་ཡོད་པར་ཞེན་པ་ལ་གོམས་པ་ཡིན་པས་ཟེར་བསྡད་ཡ་གི་ད་ང་ཚོའི་གི་དངོས་གཞི་དེ་རང་བཟུང་དུ་ཡོད་རེད་ད། འདི་ཚོ་ཐམས་ཅད་གཅིག་པ་གཅིག་རྐྱང་རེད། དེ་ནི་རྩོད་གཞི་ཆོས་ཅན་དེ་ག་རང་རེད། དེ་རྩོད་གཞི་ཆོས་ཅན་དེ་ད་ལྟ་ང་ཚོའི་སྣང་བ་གི་དངོས་པོ་འདི་དག་རང་རེད། དེ་ནི་སྣང་བ་དངོས་པོ་འདི་ཡང་ནི་ཟེར་ཏེ། ད་འདི་ཡང་ནི་ཟེར་བའི་གནས་སྐབས་སུ་ལ་འདི་ཡང་སྒྲ་ཞིག་སྦྱར་གྱི་འདུག་ཡང་སྒྲ་གི་ནང་ལོགས་ལ་ཀུན་བཏགས་བསྡུས་འགྲོ་གི་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་དེ་ནི་ད་འོག་གི་ཚུར་སྒྲུབ་པ་དེའི་ནང་ལོགས་དེ་ཉིད་ལ་དེ་ནི་གཉིས་མ་གཏོགས་ཡོད་མ་རེད། ཕྱི་རོལ་གྱི་རྡུལ་ཕྲན་མེད་པ་ཞིག་དང་ནང་གི་ཤེས་པ་མེད་པ་ཞིག་གཉིས་མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན་ཤེས་བྱ་གི་ཆོས་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་བེམ་ཤེས་གཉིས་ཟེར་ན་འདྲ་ཡུལ་ཤེས་གཉིས་ཀྱི་ནང་ནས་འདུས་འགྲོ་བ། དེ་ཡིན་དུས་དེ་ནི་སོ་ཡི་གི་ཡུལ་སྒྲུབ་བྱེད་དེ་ཉིད་ཀྱི་ཁྲ་བོའི་འདོད་པ་དེ་ཉིད་དེ་རྡུལ་ཕྲན་རེད་འདུག་ག་དེ་དགག་པ་ཞིག་ཡོད་རེད། ནང་གི་ཤེས་པ་དེ་དེ་ནི་ཁྲ་བོའི་འདོད་པ་ཁྲ་བོ་ཞིག་ལྷག་བསྡད་པ་དེ་སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་ཟེར་ཡ་དེ་རེད་འདུག་ག་ད་དེ་དགག་བྱ་ཞིག་ཡོད་རེད། དེ་མ་གཏོགས་དུ་ཡོད་མ་རེད། ཡིན་ན་ཡང་དེའི་གི་དེ་ནི་ཡོད་མ་རེད། དེ་གང་ཡིན་ཟེར་ན་གཞི་ཨ་མ་བོ་དེ་ཁ་སང་ཞིག་ཞུས་པ་ནང་བཞིན་ཀུན་བཏགས་ཟེར་ཡ་གི་འཕྲོ་འོ་ཟེར་གཞི་ཁོ་རང་ཡོངས་རྫོགས་དེ་ད་གང་ཟེར་ན་གཅིག་དེ་རེད་བ། ང་ཚོའི་སྣང་བ་དངོས་པོ་འདི་རེད་བ། ད་འདིའི་གི་སྣང་བ་དངོས་པོ་དེ་རེད། འདིའི་གི་སྣང་བ་དངོས་པོ་དེ་ཡིན་དུས་དེ་ནས་ང་ཚོས་ད་ལྟ་འདྲ་མི་འདྲ་ཟེར་ནས་དེ་ནས་ཤེས་བྱ་ལ་མེད་པའི་གི་ཁས་ལེན་བྱེད་འདུག་དགོས་པ་དེ་ང་ཚོའི་གི་སྣང་བསྡད་པའི་གི་དངོས་པོ་གཞན་པ་དེ་དང་རིགས་པ་གི་བརྟག་དཔྱད་བྱས་ཡོང་བ་དེ་གཉིས་པོ་དེ་ཐུག་མ་ཐུག་རེད་བ། དེ་ནས་དགེ་འདུན་ཆོས་འཕེལ་གྱིས་ལབ་ནས་དེ་ནས་མིག་གིས་མཐོང་བའི་གི་རྣ་བས་ཐོས་པའི་ལྡིར་སྒྲ་དང་མིག་གིས་མཐོང་བའི་རྔ་ཆུང་གཉིས་པོ་དེ་ཐུག་མ་ཐུག་རེད་ལབ་འདུག་བ། དེ་དང་གཅིག་པ་གཅིག་ཀྱང་ང་ཚོའི་གི་སྣང་བ་གཞན་དེ་གི་སྣང་གཞན་གྱི་དེ་ནས་སྣང་བསྡད་པའི་དངོས་པོ་གི་གཞན་པ་དེ་དང་རིགས་པ་གི་བརྟག་དཔྱད་བྱས་ཡོང་བ་གཉིས་པོ་དེ་ཐུག་མ་ཐུག་ཡོད་དུས། དེ་ནས་དེའི་གི་བར་ཐག་དེ་ཉིད་འགའ་སེལ་ཟེར་ཟེར་དེ་ཉིད་ལ། དེ་ནས་འདྲ་མི་འདྲ་གཉིས་དེ་ལབ་བསྡད་རེད་བ། དེ་ནས་སྐད་ཅིག་ཆ་མེད་ཡོད་རེད་ཟེར་ཆ་ཅན་ཞིག་རྩ་བ་ཉིད་ནས་གྲུབ་རོགས་བྱེད་དགོས་མ་རེད། དེ་ཡིན་དུས་སུ་བཟུང་བ་ལ་སྐད་ཅིག་ཆ་མེད་ཡོད་རེད་ཟེར། མ་རེད་ད་རྡུལ་ཕྲན་ཆ་མེད་ཡོད་རེད་ཟེར། ནང་འཛིན་པ་ལ་ཤེས་པ་སྐད་ཅིག་ཆ་མེད་ཡོད་རེད་ཟེར་ཡ་དེ་ཚོ་ཁས་ལེན་དུ་དགོས་པ་འདྲ་བོ་དང་ནི། དེ་ག་ནང་བཞིན་གཉིས་འཛིན་གྱི་ཤེས་པ་གཉིས་སྣང་གི་ཤེས་པ་ཞིག་གྲུབ་རོགས་བྱེད་དགོས་མ་རེད། རིགས་པ་བརྟག་དཔྱད་བྱས་ཡིན་དུས། ད་དེ་གྲུབ་རོགས་མི་ཟེར་དུས་དེའི་གི་འགའ་སེལ་དེ་ཉིད་ལ་ག་རེ་བཟོས་རེད། གཉིས་སྟོང་གི་ཤེས་པ་ཞིག་ཡོད་རེད་ཟེར། ད་གཅིག་མིང་ནི་འགྲིག་གི་ཡོད་མ་རེད། ང་ཚོའི་གི་དངོས་གཞི་ཞིག་ཡོད་རེད་བ། དེའི་ཞེན་པ་དེ་མདོར་ན་བཏང་ཐུབ་ཡོད་མ་རེད། དེའི་ཞེན་པ་དེ་བཏང་ཐུབ་ཡོད་མ་རེད། དེ་རེད། དེའི་ཞེན་པ་དེ་བཏང་ཐུབ་མེད་པ་གཞིར་བཞག་ནས་རིགས་པ་གི་བརྟག་དཔྱད་བྱས་ཡིན་པ་གནས་སྐབས་སུ་ལ་ད་རྩ་བ་ནས་རྙེད་གི་ཡོད་མ་རེད། དེ་མི་རྙེད་དུས་ད་ཅི་དངོས་མེད་ཀྱི་ཞེན་པ་དེ་བཏང་ཐུབ་མེད་དུས་ད་ཅི་འཛིན་ས་ཞིག་དགོས་རེད། དེ་འཛིན་ས་ཞིག་དགོས་དུས་ང་ཚོས་དེ་ནས་ནང་འཇུག་གི་ཟེར་གི་ར་ནང་པ་སངས་རྒྱས་པ་གི་འོག་མ་སྡེ་གསུམ་འདྲ་བོ་བསམ་བློ་བཏང་བ་ཡིན་ན། ཆ་མེད་གཉིས་པོ་དང་། དེ་ནས་གཉིས་འཛིན་གཉིས་སྟོང་གི་ཤེས་པ་ལྟ་བུ་ཞིག་དེ་ཁས་ལེན་བྱས་ནས་བསྡད་པ་རེད་བ། གཞན་དག་གྲུབ་མཐའ་དེ་ཚོ་གིས་དེ་ག་རང་བྱས་ནས་དེ་ནས་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། དེ་རེད། ཨོ་དེ་གཉིས་པོ་ཐུག་མ་ཐུག་ནས་བཟུང་བ་ཞིག་ཆགས་པ་རེད། དེ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་གཞི་ཨ་མ་དེ་དེ་ནས་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་དངོས་པོའི་སྣང་བ་འདི་དག་ཡིན་པ་སོང་ཙང་དེ་ནས་དེ་དགག་ཡག་པོ་ཞིག་དགག་ནས་དེ་གི་འཛིན་པ་དེ་ཞིག་པ་ཡིན། འཛིན་པ་གཞན་དུ་གནས་ཀྱི་མ་རེད། དེ་ཀུན་བཏགས་དེ་བས་ཀྱང་གནས་ཀྱི་མ་རེད་བ། དེ་ནས། དེ་ནས་གང་ཡིན་ཟེར་ན་ང་ཚོ་ལ་མངོན་སུམ་མཐོང་བསྡད་པ་ད་ལྟ་འདི་མེད་པ་ཞིག་ལ་མེད་པ་ཞིག་ཡོད་རེད་ཟེར་ཡ་ད་དཀའ་ལས་ཁག་པོ་རེད་བ། ཡ་ད་ང་ཚོའི་འཛིན་པ་ཤུགས་ཆེ་ཤོས་འདིའི་སྟེང་ནས་བསྡད་བསྡད་ཀྱི་རེད་བ། དེ་རེད། ཨོ་ཡ་དེ་རེད། ཨོ་དེ་ཡིན་དུས་སྣང་བ་དངོས་པོ་འདི་ཡང་གནས་ཟེར། ད་དེ་རྩོད་གཞི་ཆོས་ཅན་བཟོས། དེ་ཅི་ད་ཡང་ན་འདིའི་གི་ཚིག་ཡིན་ཟེར་རེད། ཨོ་དེ་བསྟན་འགྱུར་གྱི་ནང་ལོགས་ལ་ཡོད་བསྡད་པའི་དབུ་མ་ཤེས་རབ་ལ་འཇུག་པའི་ཚིག་ཁ་ཤས་ཤིག་མ་དག་པ་ཞིག་འདུག་འབྲུ་ཁ་ཤས་ཤིག་དེ་ངས་བཅོས་བཞག་པ་ཡིན། ད་དེ་གཅིག་འཐོར་ད་བསམ་སོང་། འདི་ནང་དུ་གཅིག་ཡོད་ས་ཡོད་བསམ་སོང་། ད་གང་ལྟར་དྲན་མ་སོང་། སྣང་བ་དངོས་པོ་འདི་ཡང་གནས་ཟེར། ད་ཡང་དག་པ་ཡི་རང་བཞིན་མིན་ཟེར་དེ་ཡ་ཞིག་འདུག་བ། ད་དེ་དམ་བཅའ་རེད་ལོ། ཡ་ག་སྣང་བ་དངོས་པོ་འདི་ཡང་གནས་ཟེར་ཡ་དེ་རྩོད་གཞི་ཆོས་ཅན་རེད། ཡང་དག་པ་ཡི་ད་ནི་རང་བཞིན་མིན་ཟེར་ཡ་དེ་དམ་བཅའ་ཟེར་ནས་ད་དེ་བསྒྲུབ་བྱ་རེད་ལོ། དེ་ནས་རང་ལ་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར་ལབ་སོང་ཨ། ད་དེ་གོང་ནས་བསྡུས་པ་དེ་ནི་མདོར་བསྟན་གྱི་ནང་ལོགས་ལ་ལབ་སོང་། འོ་ད་དེ་རེད། ཡང་དག་པ་ཡི་རང་བཞིན་མིན་ཟེར་དེ་རེད། ད་དེའི་ནང་ལོགས་ནས་དེ་ནས་འདི་གཏན་ཚིགས་རེད། དུ་མ་དང་ནི་གཅིག་བྲལ་ཕྱིར་ཟེར་ཡ་དེ་དེ་ནས་དམ་བཅའ་སྒྲུབ་བྱེད་ཀྱི་གཏན་ཚིགས་དེ་རེད། དེ་རེད། དེ་ནས་ང་རང་ཚོའི་ཁ་སང་གི་གོང་དེ་ནས་དོན་དཔྱོད་རིགས་པས་དཔྱད་ན་ལབ་ནས་ལབ་དེ་ཡིན་པ། དོན་དཔྱོད་རིགས་པས་དཔྱད་ཡོང་པའི་གནས་སྐབས་སུ་ལ་དངོས་པོ་རྙེད་གི་མ་རེད་ཟེར་ཏེ། དོན་དཔྱོད་རིགས་པ་གི་ནང་ལོགས་ནས་དོན་དམ་གཏན་ལ་འབེབས་བྱེད་རེད། དེ་ཉིད་ལ་ད་འདིའི་འོག་དེ་ནས་མང་པོ་ཞིག་འགྲེལ་པ་ནང་ངས་དྲངས་ཞུས་ཡོད། མང་པོ་ཞིག་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ནས་ད་དོན་དཔྱོད་རིགས་པ་མང་པོ་ཞིག་ཡོད་པའི་ནང་ལོགས་ནས་སྐབས་འདི་ལ་དེ་ནས་བསྟན་ཡག་གི་རིགས་པ་དེ་གཅིག་མ་གཏོགས་ཡོད་མ་རེད། དེ་རེད། དེ་ནས་དབུ་མ་འཇུག་པའི་ནང་གི་རིགས་པ་དེ་དེ་ནས་རྒྱུད་ལ་སྤྱོད་པ་རྡོ་རྗེ་སེམས་དཔའི་རིགས་པ་ཟེར་ཡ་དེ་རེད་བ། རྩ་བ་ཤེས་རབ་ཀྱི་རིགས་པ་གཙོ་བོ་དེ་ཡ་དེ་རེད་བ། དེ་ནས་དབུ་མ་རྒྱན་དང་ད་ག་ནང་གི་གཅིག་དབུ་མ་བདེན་གཉིས་མ་རེད་བ། དེ་ཚོ་གི་རིགས་པ་ཡོངས་རྫོགས་གཅིག་ཏུ་སྒྲིལ་གྱི་རིགས་པ་རེད། དབུ་མ་ཤེས་རབ་ལ་འཇུག་པ་ཡི་གི་འགྲེལ་བ་འདི་ཡི་གི་མ་ད་དབུ་མ་ཤེས་རབ་ལ་འཇུག་པ་གི་དེ་ནས་དཔེ་དབུ་མ་གཞུང་དེ་ལ་ཡང་དབུ་མ་རིགས་པ་མང་པོ་ཡོད་པའི་ནང་ནས་བསྟན་ཡ་གཅིག་གཅིག་པུ་རེད། ག་རེ་རེད། གཅིག་ཏུ་སྒྲིལ་གྱི་རིགས་པ་རེད། དེ་རེད། འོ་དེ་ཡིན་དུས་དོན་དཔྱོད་རིགས་པ་གཅིག་ཏུ་སྒྲིལ་གྱི་རིགས་པ་གཅིག་པུ་བསྟན་ཡོད་རེད། འོ་ད་དེ་ཡིན་དུས་དུ་མ་དང་ནི་གཅིག་བྲལ་ཟེར་ཟེར་ཡ་འདི་དེ་ནས་དེའི་གི་སྒྲུབ་ངག་གི་ནང་ལོགས་ནས་དེ་ནས་གཏན་ཚིགས་རེད། དེའི་གི་གཏན་ཚིགས་ཟེར་ཟེར་དེ་རེད་ད། ད་འདི་དེ་ནས་སྒྱུ་མའི་གླང་པོ་ཇི་བཞིན་ནོ་ཟེར། མེད་བཞིན་དུ་སྣང་བ་ཡོད་པ་མཐོང་ཟེར། འདི་ལ་དེ་ནས་ཁྱབ་པ་རྩོད་པ་ཟེར་ན་ཡང་འདྲ། ངེས་པ་རྩོད་ཟེར་གི་དཔེ་རེད། དཔེ་བཀོད་གི་རེད། དེ་རེད། དེ་ནས་ད་ལྟ་དེ་སྣང་བའི་དངོས་པོ་འདི་ཡང་ནི་ཟེར་རྩོད་གཞི་ཆོས་ཅན་ཆགས་སོང་བ། ཡང་དག་པའི་རང་བཞིན་མེད་ཟེར་ཡ་དེ་ཆོས་ཐམས་ཅད་སྟོང་ཉིད་ཡིན་པའི་གི་དམ་བཅའ་ཆགས་སོང་བ། དེ་གི་ཡིན་པ་སྒྲུབ་བྱེད་དེ་ཉིད་ལ་དེ་ནས་དུ་མ་དང་ནི་གཅིག་བྲལ་ཟེར་ཟེར་ཡ་གཏན་ཚིགས་དུ་བཀོད་སོང་བ། སྒྱུ་མའི་གླང་པོ་ཇི་བཞིན་ནོ་ཟེར་ཡ་དེ་དཔེ་བཀོད་སོང་བ། འོ་ད་དེ་ནང་དུ་སྒྲུབ་ངག་ཆ་ཚང་ཚང་ཡོད་རེད། འདིའི་གི་རྩ་བ་འདི་དཔེ་གལ་ཆེན་པོ་རེད། བཞིན་ནོ་ཞེས་པ་སྟེ་ཞེས་པས། ད་དེའི་རྩ་ཚིག་དེ་ཧ་ལམ་ཅིག་ང་ཚོས་ཅིག་ད་ནས་གོ་བ་ཅིག་འགྲེལ་བཤད་དེ་རྒྱབ་བཞག་ན་ཡག་པོ་འདུག་བསམ་སྟེ་ཞུས་པ་ཡིན། ད་དེ་ཚང་ནས་ཞེས་པ་སྟེ། སྤྱིར་དབུ་མ་པས་ལབ་འདུག་བ། ད་ངས་ཁ་སང་ཞིག་ལབ་ཡིན་པ། འདིའི་གི་འགྲེལ་པའི་ནང་ལོགས་དེ་ཉིད་ལ་དེ་ནི་དབུ་མ་རིགས་པ་ཡོངས་རྫོགས་དྲངས་ཤོག་ལབ་ཡིན་པ། ད་རིགས་པ་ཡོངས་སུ་རྫོགས་པ་དྲངས་ཤོག་ཡོད། རིགས་པ་ཡོངས་སུ་རྫོགས་པ་དྲངས་པ་ནང་ནས་ནི་དེ་ནི་དྲངས་བསྡད་ས་དེ་ད་འདི་རེད། དང་པོའི་གི་སྐབས་སུ་སྤྱིར་དབུ་མའི་རིགས་པ་ག་རེ་ཡིན་པ་དེ་ཚོ་གི་ངོས་འཛིན་ཞིག་ཟེར། དེའི་ཚ་བོ་རྗེས་ཐོག་ལ་དེ་ནི་ད་ལྟ་འདིའི་ནང་དེ་ནི་གཅིག་དུ་སྒྲིལ་གྱི་རིགས་པ་དེ་གི་དེ་ནི་གཞུང་ཁོ་རང་དངོས་སུ་འགྲེལ་བཤད་རྒྱབ་རྒྱུ་ཡོད་རེད། དེ་ཅི། ད་འདི་གི་སྤྱིར་དབུ་མ་པས་འཇིག་རྟེན་ལ་གྲགས་པའི་ཟེར་དེ་འདི་ཚིག་ཞིག་འདུག་ད་འདི་ཚིག་དེ་ངས་ག་བ་ནས་ཁུར་ཡོང་ཡིན་ཟེར་དུས། རྨ་བྱ་བཟང་བཙོན་གྱི་དེ་ནས་རྩ་ཤེ་གི་འགྲེལ་བ་མཐའི་རྒྱན་ཟེར་བ་ཞིག་ཡོད་བ། དེ་གི་ཡག་ཏོག་ཏུ་ཞིག་ག་ལ་ཡོད་རེད། དེ་རེད། ད་ངས་ཏག་ཏག་ཞིག་དྲན་མ་སོང་། ད་དེ་ནས་ཁུར་ཡོང་བ་ཡིན། འདིའི་གི་རིགས་པ་དེ་ཚོ་གཞི་བཞག་ས་དེ་དེ་རེད། ཡིན་ན་ཡང་དེ་ཚང་མ་ཚང་ནས་གཞི་དེ་ལ་བཞག་དེའི་སྟེང་དེ་ཉིད་ལ་དེ་ནས་ཡང་དེ་ནས་སྣོན་འཕྲི་སྤོ་ཆོག་ཟེར་བ་འདྲ་བོ་ད་གཙོ་བོ་སྣོན་ཞིག་ཡོད་རེད། སྣོན་དགོས་པ་གང་ཡོད་པ་དེ་ཚོ་སྣོན་མ་གཏོགས་ཡང་དེ་ནས་ཇི་མ་ཇི་བཞིན་དུ་མ་རེད། དེ་ནས་ཡིན་ནའི་འདི་ཚོའི་ཚིག་མང་ཆེ་བ་དེ་རྨ་བྱ་བཟང་བཙོན་གྱི་དེ་ནས་རྩ་ཤེ་གི་འགྲེལ་བ་མཐའི་རྒྱན་གྱི་ཚིག་རེད། ཁྱེད་རྣམ་པ་ད་ན་ཟེར་ད་དེ་ནས་མ་གཞི་ད་ལྟ་གཅིག་པ་དེ་གཅིག་པ་རང་རེད། ཁོ་དེ་རེད། ཨོ་ཡ། དེ་ཅི་སྤྱིར་དབུ་མ་པས་ཟེར། སྤྱིར་ཟེར་དེ་སྤྱིར་དེ་ནི་ང་ཚོས་ད་རྒྱ་གར་གྱི་འཕགས་ཡུལ་དེ་ཉིད་ལ་དེ་ནི་སེམས་མདོ་དབུ་སེམས་ཟེར་བ་ཞིག་གི་དེ་ནི་མདོ་མཚན་ཉིད་ཐེག་པ་ལ་གྲུབ་མཐའ་སྨྲ་བ་བཞི་ཐམ་པ་ཡོད་རེད་བ། དེའི་གི་གྲུབ་མཐའ་སྨྲ་བ་བཞི་ཡོད་པའི་གི་ནང་ལོགས་ནས་དབུ་མ་གཞུང་དེ་ཚོའི་ནང་ལོགས་ནས་དེ་ནི་རིགས་པ་བཏང་གི་ཡོད་རེད་བ། རིགས་པ་བཏང་བསྡད་ཡ་དེ་ཉིད་ལ་དེ་ནི་དེའི་གི་རིགས་པ་དེ་གང་རེད་ཟེར་དུས། སྤྱིར་དེ་ནི་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དེ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པ་རྣམ་པ་གཉིས་ཡོད་པའི་ནང་ནས། དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད། གང་ཡིན་ཟེར་ན་དབུ་མའི་གཏན་ལ་འབེབས་ས་གཙོ་བོ་དེ་དེ་ནི་དོན་དམ་བདེན་པ་རེད་བ། དེ་གི་དོན་དཔྱོད་རིགས་པ་རེད། ད་དོན་དཔྱོད་རིགས་པ་དེ་ཉིད་ལ་དེ་ནི་ག་ཚད་ཡོད་མེད་ཀྱི་རིགས་པ་སྐོར་དུ་རིམ་པ་བཞིན་དུ་བཤད་ཡོང་དུས། དེ་སྤྱིར་དབུ་མ་པས་འཇིག་རྟེན་ལ་གྲགས་པ་ཚད་མ་བཞི་ལབ། འདི་འཇིག་རྟེན་ལ་གྲགས་པ་ཚད་མ་ལབ་འདུག་འདི་ཚོ་གི་ཚིག་དེ་ཚོ་ད་ནི་མཐའི་རྒྱན་གྱི་ནང་དུ་གཅིག་པ་རེད། དེ་གི་མཐའི་རྒྱན་གྱི་ནང་རྨ་བྱ་བཟང་བཙོན་དེ་དེ་ནི་པ་ཚབ་ལོ་ཙཱ་གི་བུ་བཞི་གི་ནང་གི་གཅིག་རེད་བ། དེའི་གི་ཁོང་གི་གསུང་ཡག་དེ་དང་ཚིག་དེ་དང་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་ཤིང་དེ་ཚོ་དཔེ་མི་སྲིད་འདྲ་བོ་འདུག་བ། གཅིག་པ་འདུག་བ། དཔེ་མི་སྲིད་གཅིག་པ་འདུག་བ། དེ་རེད། དེ་ནས་ལ་དོ་ང་ཚོའི་དབུ་མ་ཁ་ཚང་གི་གཅིག་ཚིག་ཞིག་དེ་ནས་དབུ་མ་སྔ་རབས་ཟེར་བ་གི་སྐད་ཆ་བཤད་གསལ་པོ་རང་བཤད་མི་འདུག་གོང་དུ་བཤད་ག་ལ། དེའི་ནང་ལོགས་ནས་དབུ་མ་སྔ་རབས་པ་ཟེར་ཡག་དེ་ང་ཚོས་གི་དེ་ནས་བཀའ་གདམས་པ་དང་ད་ག་ནང་བཞིན་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དེ་ཚོས་བཤད་བསྡད་ཡག་དེ་ཚོ་ལ་དེ་ནས་དབུ་མ་སྔ་རབས་པ་ཟེར་རེད་བ། རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱིས་བཤད་བསྡད་པ་དེ་ཉིད་ལ་དབུ་མ་ཕྱི་རབས་པ་ལབ་རེད་བ། དེ་ཡིན་དུས་དེའི་ནང་ནས་དེ་འདྲ་སྔ་ཕྱི་རྣམ་པ་གཉིས་ཡོད་པའི་ནང་དུ་དབུ་མ་སྔ་རབས་པ་གི་དངོས་གནས་འདོད་པ་དེ་ཡག་པོ་ཞིག་ཤེས་དགོས་ཀྱི་ཡོད་པ་ཡིན་ན། དེ་ནས་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་ཤིང་ལ་ཡག་པོ་བལྟ་དགོས་རེད་ལབ་འདུག་ཟེར་ཨ། ད་ང་ཚོས་ཀྱི་ནི་དེ་ནས་ཞེ་དྲག་བལྟ་ཐུབ་པ་ཡོད་མ་རེད་བ། ད་བལྟ་ན་གོ་བ་ཡང་ཞེ་དྲག་ལོན་གྱི་ཡོད་མ་རེད་བ། དེ་ཚོས་དེ་འདྲ་བྱས་ནས་ལབ་གི་འདུག་ཟེར་ནས་ངེད་མ་ནས་བླ་རུང་ནས་ངེད་མ་ནས་ལབ་བསྡད་གི་ཡོད་རེད་ལ། ད་ག་ནང་བཞིན་གྱི་དེ་ནས་ཕར་རྣམ་གྲོལ་གླིང་དེ་ཚོ་ནས་ལབ་བསྡད་གི་འདུག་ཟེར་དེ་རེད། ཨོ་དེ་ཡིན་དུས། དེའི་སྐོར་དེ་ཡིན་ལ་སྔ་མོའི་འདོད་པ་དེ་ནས་དབུ་མ་སྔ་རབས་པ་གི་འདོད་པ་མང་པོ་ཞིག་བསྡུས་ཟེར་རོ། ད་ལྟ་འདིའི་ནང་ལོགས་ལ་ཡང་ད་མི་བསྐྱོད་རྡོ་རྗེ་གི་འཇུག་འགྲེལ་གྲུབ་ཤིང་ནས་བཤད་པ་དང་གཅིག་པ་རེད། འདི་ཚིག་དེ་ཚོ་ཡིན་གྱི་བོ་དེ་ཐེག་ཆེན་གྱི་ཚིག་རེད། ཡིན་ནའི་གྲུབ་ཤིང་གི་ཚིག་དང་གཅིག་པ་གཅིག་རྐྱང་རེད་འདུག་བ། འདི་ན་སྤྱིར་དབུ་མ་པས་དེ་ནས་དོན་དཔྱོད་རིགས་པ་བསྟན་མ་རེད། ད་དོན་དཔྱོད་རིགས་པ་དེ་དག་ཐམས་ཅད་ཤེས་ཀྱི་རེད་པས་ཟེར་དུས་དེ་ནས་ཤེས་ཀྱི་རེད་ལབ། ཡིན་ན་ཡང་དེ་རང་ལུགས་དང་གཞན་ལུགས་སུ་རེད་ཟེར་དུས་དེ་འཇིག་རྟེན་རྗེས་འཇུག་རེད་ལབ་རེད། དེ་རེད། འདི་ནང་དེ་ལབ་འདུག་ག་སྤྱིར་དབུ་མ་པས་འཇིག་རྟེན་ལ་གྲགས་པའི་ཚད་མ་བཞི་ཟེར། ཚད་མ་བཞིའི་རྣམ་གཞག་གི་སྒོ་ནས་དབུ་མའི་གཞུང་ལུགས་ནང་ལོགས་ནས་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་དབུ་མ་པས་འབེབས་དགོས་རེད་ཟེར་ན་འབེབས་དགོས་རེད། དེ་ནས་དབུ་མ་པ་རང་ལ་གྲུབ་པའི་རང་ལུགས་ཀྱི་ཆོས་དེ་ནི་རིགས་པ་རེད་དམ་ཡང་ན་འཇིག་རྟེན་ལ་གྲགས་པ་རེད་ཟེར་དུས་འདི་འཇིག་རྟེན་ལ་གྲགས་པ་རེད་ལབ་རེད། མི་བསྐྱོད་རྡོ་རྗེ་དེ་ནི་འཇུག་འགྲེལ་གྲུབ་ཤིང་གི་ནང་ལོགས་ནས་འཇིག་རྟེན་རྗེས་འཇུག་ཟེར་ནས་ལབ་ཡོད་བ། འདིའི་ནང་ལོགས་ལ་འཇིག་རྟེན་པ་ལ་གྲགས་པ་རེད་ལབ་འདུག་བ། སྤྱིར་འཇིག་རྟེན་ལ་གྲགས་པ་རེད། མ་གཏོགས་པ་གི་འདི་དེ་ནི་དགེ་སློང་རྣམས་ཚོ་གསུང་བ་ནང་བཞིན་དེ་ནི་རང་ལུགས་ཐུན་མོང་མ་ཡིན་པའི་གི་སྐད་ཆ་གང་ཡང་མ་རེད། དེ་རེད་བ། ཡང་འཇིག་རྟེན་ལ་གྲགས་པ་ཚད་མ་བཞི། ཐ་སྙད་ཙམ་དུ་ཟེར་རེད། ད་འདི་ཐ་སྙད་ཙམ་དུ་རེད། ད་ཐ་སྙད་ཙམ་དུ་རེད་མ་གཏོགས་དོན་དམ་བདེན་པའི་སྐབས་ཀྱི་སྐད་ཆ་མ་རེད་གོ། དེ་རེད། ཐ་སྙད་ཙམ་དུ་ཐ་སྙད་ཀུན་རྫོབ་ཀྱི་སྐབས་སུ་བསྟན་པའི་གནས་སྐབས་སུ་ལ་སོགས་གཉིས་ཟེར་ཏེ། དེ་སོགས་སྔ་ཕྱི་གཉིས་པོ་དེ། དེའི་གི་དེ་ནི་གཞན་ལུགས་དགག་པ་དང་རང་ལུགས་སྒྲུབ་པ་ལ་སོགས་པ་གང་ཞིག་སྒོ་ནས་དེའི་གི་དོན་དག་ཏུ་རྟོགས་པར་བྱེད་ཀྱི་ཡོད་རེད་ལབ་རེད། དེ་ཡིན་དུས་དེ་ནི་ད་མདོར་ན་དབུ་མ་པས་ཆོས་ཐམས་ཅད་བདེན་མེད་དུ་གཏན་ལ་འབེབས་པར་ཟད་པ་ལ། འཇིག་རྟེན་ལ་གྲགས་པ་གི་ཚད་མ་རྣམ་པ་བཞིའི་སྒོ་ནས་དགག་སྒྲུབ་བྱེད་དགོས་ཡོད་རེད་ཟེར། ད་དེ་འདྲ་ཞིག་བཤད་རེད། དགག་སྒྲུབ་ཀྱི་སོགས་རྟོགས་པར་ཟད་པ་ལས་ཟེར། ད་འདི་ནང་ལ་ཚད་མ་རྣམ་པ་བཞི་དང་དེ་ནི། ད་ཚད་མ་རྣམ་པ་བཞི་དེ་རེད། ད་དེ་ནི་རྗེས་དཔག་ལ་མང་པོ་ཞིག་ཡོད་རེད་བ། དེ་བཤད་དགོས་རེད། ཟད་པ་ལས། ད་ནི་དང་པོ་མངོན་སུམ་ཚད་མ་ནི་ཟེར། ད་དེ་ནང་ནས་ག་ཚོད་ག་ཚོད་དུས་རྒྱུན་བཤད་དུས། ད་དོན་དག་ཐོག་དེ་ནི་མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ། དེའི་སྟེང་དེ་ཉིད་ལ་དཔེ་ཉིས་འགྱུར་གྱི་ཚད་མ་ཟེར་བ་ཞིག་བཞག་གི་འདུག་བ། ད་ལྟ་དེ་ནི་ཕལ་ཆེར་རྒྱུ་མཚན་ཉིད་ཐེག་པ་དེ་ནི་རྣམ་གཞག་ཡིན་ས་ཡོད། ད་ལྟ་འཇམ་མགོན་རིན་པོ་ཆེ་དེ་ནི་ཤེས་བྱ་ཀུན་ཁྱབ་ནང་ལ་བཅས་ཡོད་བ། ཚད་མ་བཞི་དང་རྟགས་བཞི་དགག་སྒྲུབ་ཟེར་ཟེར་དེ་ཡང་། འོ་ད་དེའི་གི་ཚད་མ་རྣམ་པ་བཞི་པོ་དེ་རེད། དེ་རེད། འོ་དེ་འདྲ་རྣམ་པ་བཞི་ཡོད་རེད། དེ་འདྲ་རྣམ་པ་བཞི་ཡོད་པའི་ནང་ལོགས་ནས་དེ་ནི་ད་དང་པོ་མངོན་སུམ། ད་ཚད་མ་རྣམ་པ་བཞི་གི་དང་པོ་དེ་མངོན་སུམ་ཚད་མ་ར། མངོན་སུམ་ཚད་མ་ནི་ད་འདི་སྔར་མ་རྟོགས་པ་དོན་མྱོང་བས་རྟོགས་པ་སྟེ། སྔ་མ་ནི་ང་རང་གིས་མ་ཤེས་པ་ཡིན་པ་ཞིག་ལ་རྗེས་ནས་གསར་དུ་རྟོགས་པ་ཡིན་པ་སྐད་ཆ་རེད། ད་ལས་མྱོང་བས་རྟོགས་པ་སྟེ། ད་མངོན་སུམ་ཚད་མ་དེ་གང་རེད་ཟེར་ན། སྔར་མ་རྟོགས་པ་དོན་ཚུལ་དེ་ནི་མྱོང་བས་གསར་དུ་རྟོགས་པ་དེ་ཆགས་དུ་ཡོད་རེད་ལ། ད་གསར་དུ་ཟེར་བ་ཞིག་མི་འདུག་ད་ང་ཚོས་གསར་རྟོགས་ཡིན་མིན་སྐད་ཆ་ཚད་མ་ནང་ནས་ཆེ་བཤད་བསྡད་ཀྱི་ཡོད་བ། དེ་འདི་ནང་ན་སྔར་མ་རྟོགས་པ་དོན་མྱོང་བས་རྟོགས་པ་དེ་རེད་ལ། ད་ང་རང་ལ་ཉམས་སུ་མྱོང་ནས་རྟོགས་དགོས་ཀྱི་ཡོད་རེད་ད། ཉམས་སུ་མྱོང་བས་རྟོགས་དགོས་ཀྱི་རེད། གལ་སྲིད་ཉམས་སུ་མྱོང་བས་མ་རྟོགས་པ་ཡིན་ན་ཀུན་བརྟགས་ལ་དེ་ནི་འགྲོ་ཡག་གི་ཉེན་ཁ་ཡོད་ར། དེ་གི་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཁྱད་པར་དེ་དེ་ནི་ང་རང་གི་བསམ་ཚུལ་དུ་འོག་ལ་བྲིས་ཤོག་རེད། དེ་རེད། འོ་ཡ། སྔར་མ་རྟོགས་པ་དོན་མྱོང་བས་རྟོགས་པ་སྟེ་ཟེར་རེད། ད་དེའི་ག་དེ་ནི་མངོན་སུམ་ཚད་མ་གང་རེད་ཟེར་དུས་སྔར་མ་རྟོགས་པ་དོན་མྱོང་བས་རྟོགས་པ་རེད་ཟེར་ཡ། ད་དེ་རེད། དེ་གི་ངོས་འཛིན་བྱས་པ་རེད། དེ་རེད། ད་དེའི་ག་དེ་ནི་འདི་ཟེར་ལེ་རེད། མངོན་སུམ་ཚད་མ་དེའི་ག་དེ་ནི་དགག་སྒྲུབ་ཀྱི་ཟེར་ལེ་ག་རེ་བྱེད་ཀྱི་ཡོད་མེད་དེ་ཤེས་ཀྱི་ཤེས་རེད། དེའི་ཟེར་དེ་དེ་མངོན་སུམ་ཚད་མ་རེད། ཕྱི་ནང་གིས་བསྡུས་པའི་དེ་ནི་མ་སྐྱེས་པ་ཟེར་དེ་སོའི་གི་དངོས་པོ་དེ་རི་ར་བ་ཀ་བ་བུམ་པ་ཁང་པ་ཁང་ཁྱིམ་ལ་སོགས་པ་བེམ་པོའི་གི་ཆོས་སུ་རྟོགས་པ་དེ་ཚོ་རེད་བ། ཟེར་གི་རེད། ད་ཤེས་རྒྱུད་ཀྱིས་མ་ཟིན་པའི་སྐོར་དེ་རེད་བ་ད། ནང་གི་ཟེར་ཡ་དེ་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་མ་ཡིན་པ་ནང་བཅུད་ཀྱི་འགྲོ་བ་ཟེར་བཤད་དུ་དགོས་ཡོད། ད་མདོར་ན་སྣོད་བཅུད་གཉིས་ལ་གོ་ན་ཡང་འགྲིག་གི་རེད། དེ་རེད། འོ་དེ་དུས་དེ་གི་བསྡུས་པའི་དེ་རེད་ད། བསྡུས་བཞག་པ་ད་དེའི་ནང་ནས་བསྡུས་པ་ཟེར་ན་ཡིན་ད། ད་ང་ཚོའི་གི་དུས་རྒྱུན་ཤེས་བྱའི་གི་ཆོས་ཐམས་ཅད་བསྡུས་སྟངས་ཡོད་རེད་བ། དེ་ཡིན་དུས་ཕྱི་ནང་གི་བསྡུས་པའི་ཆོས་རེད། ད་དེ་ཡང་ཆོས་དེ་དག་ཐམས་ཅད་ཀྱང་ག་རེ་རེད་ཟེར་དུས་དེ་ནི་ད་མ་སྐྱེས་མ་བརྟགས་མ་དཔྱད་པའི་ངོ་ཀ་རེད། ད་འཇིག་རྟེན་རྗེས་འཇུག་ཟེར་ནས་བརྟག་དཔྱད་མི་བྱེད་ནས་འཇིག་རྟེན་གྱི་གྲགས་ཚོར་གྱི་རྗེས་འཇུག་ཟེར་ཡ་ཡོད་རེད། དེ་རེད། མ་དཔྱད་པ། དེ་ཡང་དེ་ནི་ལྐོག་གྱུར་མ་རེད། ད་མཐོང་བ་མངོན་གྱུར་རེད། མངོན་གྱུར་གྱི་རྟེན་འབྲེལ་ཙམ་མཐོང་བས་ཟེར། མངོན་གྱུར་གྱི་རྟེན་འབྲེལ་ཙམ་མཐོང་བས་ཟེར་དེ་ཡ་དེ་རྒྱུ་རྐྱེན་རྟེན་འབྲེལ་ལྟོས་ནས་གྲུབ་པ་གི་ཚུལ་དེ་རེད་བ། དེ་ཡིན་དུས་དེ་ནི་མ་དཔྱད་པ་མངོན་གྱུར་གྱི་རྟེན་འབྲེལ་ཙམ་མཐོང་བས། གཙོ་བོ་ལ་ག་རེ་ཟེར་ན་ཐ་སྙད་དེ་མེད་པའི་མཐའ་དེ་ཟེར་གི་ཡོད་རེད་ཟེར་རེད། གང་ཡིན་ཟེར་ན་ང་ཚོས་མོ་གཤམ་གྱི་བུ་ཡོད་མ་རེད། རི་བོང་གི་རྭ་ཡོད་མ་རེད་ཟེར་ཡ་དེ་སྔར་མ་མྱོང་བ་མྱོང་དོན་མྱོང་བས་རྟོགས་པ་འདི་ལྟ་ཡོང་པའི་གནས་སྐབས་སུ་ལ་མཐོང་ཡ་ཡོད་མ་རེད། སྔར་ཡང་མ་མཐོང་རེད་དེ་དོན་མྱོང་བས་ཟེར་ནས་གསར་དུ་རྟོགས་ཡང་ཡོད་མ་རེད། མཐོང་ཡོད་མ་རེད། དེ་རེད། འོ་དེ་མེད་པ་ཐག་ཆོད་གི་རེད། འོ་དེ་ཡིན་དུས་དེ་ནི་རྟེན་འབྲེལ་གྱི་མཐོང་བ་དང་ཙམ་མཐོང་བའི་གཙོ་བོར་ཟེར་ནས་གཙོ་བོ་ལ་ནི་ཐ་སྙད་དུ་མེད་པའི་གི་མཐའ་དེ་ཚོ་ཟེར་གི་ཡོད་རེད་ཟེར་དེ་རེད། ད་མངོན་སུམ་ཚད་མ་དེ་དེ་ནི་ཁོ་རང་གི་མངོན་སུམ་ཚད་མའི་ངོ་བོ་ཟེར་ན་འདྲ། མཚན་ཉིད་དེ་སྔར་མ་རྟོགས་པ་དོན་མྱོང་བས་རྟོགས་པ་དེ་བཟོས། དེའི་གི་དེ་ནི་དཔྱད་པའི་གི་སྐབས་སུ་ག་རེ་དཔྱད་དགོས་རེད་ཟེར་ན་མ་དཔྱད་པ་གི་ཐ་སྙད་དང་ནི་ཐ་སྙད་མ་དཔྱད་པ་དེ་གཞིར་བཞག་ཟེར། དེ་ཡང་མེད་པའི་མཐའ་དེ་གཙོ་བོ་ཟེར་བར་བྱེད་ཀྱི་ཡོད་རེད་ཟེར་ལས་དེ་དེ་བཤད་པ་རེད། དེ་ཟེར་བ་ཡིན་ནོ། དེ་གི་མངོན་སུམ་ཚད་མ་དེ་བཤད། ད་གཉིས་པ་རྗེས་དཔག་ཚད་མ་དེ་རེད། ད་རྗེས་དཔག་ཚད་མ་དེ་ལ་དེ་ནི་དབུ་མ་གི་རིགས་པ་དེ་ནི། ད་དབུ་མ་གི་རིགས་པ་དེ་ཉིད་ལ་དེ་ནི་ང་ཚོས་དུས་རྒྱུན་བཤད་སྡོད་པའི་གནས་སྐབས་སུ་ལ་དེ་ནི་ད་ནི་དབུ་མ་པ་སྤྱི་ལ་གྲགས་པ་ཞིག་གི་རིགས་པ་ལྔ་ཐམ་པ་ཡོད་རེད་བ། ད་ཀྱང་དབུ་མ་པ་སྤྱི་ལ་གྲགས་པ་ཞིག་གི་རིགས་པ་ལྔ་དེ་ནི་སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་གྱི་རིགས་པ་དེ་གཞིར་བཞག་དེ་རིགས་པ་ཡོངས་རྫོགས་ཀྱི་གཞིར་བཞག་རེད། དེའི་གི་སྟེང་དེ་ཉིད་ལ་རྒྱུ་འབྲས་ངོ་བོ་ཉིད་གསུམ་དང་ཐམས་ཅད་ལ་དཔྱོད་པ་ཟེར་ནས་དེ་འདྲ་ཞིག་གི་ཟེར་ནས་རིགས་པ་བཞི་ལྔ་དེ་དེ་ནི། རིགས་པ་བཞི་དེ་འཕགས་པ་ཚོ་རིགས་ཤིག་གི་དེ་ནི་དབུ་མ་རིགས་ཆེན་ལྔ་ཟེར་རེད་བ། དེའི་གི་སྟེང་ལ་བབས་རེད། དེ་ཡང་དེ་ནི་གཅིག་དེ་རེད། དེ་ནི། ད་མངོན་སུམ་དང་རྗེས་དཔག་གཉིས་ཀྱི་ནང་ནས་རྗེས་དཔག་རེད། དེ་ཤེས་བྱ་ཀུན་ཁྱབ་ནང་དེ་རྟགས་བཞི་དགག་སྒྲུབ་ཟེར་ཟེར་དེ་ཡང་དེ་ཡང་དགག་པ་རིགས་པ་བཞི་དེ་ལ་ལབ་དེ་ག་བ་རེད། དེ་ཡང་འོ་དེ་དེ་ཡང་རྗེས་དཔག་རེད། དེ་ནི། ད་སྤྱིར་བཏང་མཁས་པ་ཕལ་ཆེར་གྱིས་བཤད་པའི་གནས་སྐབས་སུ་ལ་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་གསུམ་ལབ་ར། ཡིན་ན་ཡང་མི་བསྐྱོད་རྡོ་རྗེས་བཤད་ཡོང་པའི་གནས་སྐབས་སུ་ལ་ནི་ དེ་ནས་ཚད་མ་ནང་ནས་བཤད་བསྡད་པའི་དེ་ནས་རིགས་པ་དང་ནི་དབུ་མ་ནང་ནས་བཤད་བསྡད་པའི་རིགས་པ་དེ་ཚོ་ཐུན་མོང་རེད་མ་གཏོགས་པ་གི། དེ་ནས་ཚད་མ་ལ་སོགས་པའི་རིགས་པ་གཞན་དག་གི་གཞུང་ནང་ན་མེད་པ་ཞིག་དང་ཐལ་འགྱུར་བ་གཅིག་པུ་ལ་ཡོད་བསྡད་པའི་རིགས་པ་ཐུན་མོང་ཞིག་གང་ཡང་མ་རེད་གསུངས་ནས་འཇུག་སྒྲ་སྒྲུབ་མཁན་ལ་བྲིས་འདུག་ཨ། གང་ལྟར་དེ་འདྲ་ཞིག་གི་དེ་ནས་ད་རིགས་པ་གསུམ་དེ་འཕགས་པ་སོ་སོ་ལ་དེ་ནས་རིགས་པ་རྣམ་པ་བརྒྱད་ཐམ་པ་འདུག་ཨ། ད་དེ་རེད། རིགས་ཆེན་ལྔ། དེའི་སྟེང་དེ་ནས་ལ་རིགས་པ་གསུམ། དེ་འདྲ་ཞིག་གི་རིགས་པ་བརྒྱད་ཐམ་པ་འདུག་ཨ། དེའི་གི་རིགས་པ་བརྒྱད་པོ་དེ་ད་ལྟ་དེ་ནི་སྤྱིར་དབུ་མ་པའི་འཇིག་རྟེན་ལ་གྲགས་པའི་ཚད་མ་བཞི་ཙམ་གྱི་གི་ཐ་སྙད་ཙམ་དུ་དགག་སྒྲུབ་བྱེད་ཀྱི་རེད་ལབ་སོང་། དེའི་གནས་སྐབས་སུ་ལ་དེའི་གི་བརྒྱད་དེ་ག་རེའི་ནང་ནས་རེད་དོ། ཡེ་ག་རེའི་ནང་ནས་རེད་ཟེར་ན། དེ་ནི་གཉིས་པ་འཇིག་རྟེན་རྗེས་དཔག་ཚད་མ་ཟེར་ཡ་དེ་རེད། ཚང་མ་རྗེས་དཔག་ཚད་མ་རེད། རྟགས་ཡང་དག་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད། དེའི་གི་བརྒྱད་ཆར་དེ་དེ་ནི་དེ་རྗེས་དཔག་ཚད་མ་རེད། དེ་རེད། ད་གཉིས་པ་རྗེས་དཔག་ཚད་མ་ནི། ད་རྗེས་དཔག་ཚད་མ་གཅིག་གི་མཚན་ཉིད་ཟེར་ན་ཡང་འདྲ། ངོ་བོ་འདྲ་བོ་དེ་ཚུལ་གསུམ་པོ་རྟགས་ལས་ཟེར། སོགས་ཀྱི་རྗེས་འགྲོ་ལྡོག་ཁྱབ་རྣམ་པ་གསུམ་འདྲ། དེའི་གི་ཚུལ་གསུམ་པོ་རྟགས་ལ་བརྟེན་ནས། ད་རྟགས་ལ་དེ་ལ་བརྟེན། ད་ལྟ་དེའི་གི་མངོན་སུམ་ཚད་མ་དེ་མངོན་སུམ་ལ་སྐྱེ་འགྲོ་གི་རེད་བ། དེ་ཡིན་དུས་ད་ལྟ་གནས་སྐབས་སུ་ལ་དེ་ནས་རྗེས་དཔག་ཚད་མ་དེ་ག་རེ་བརྩི་དགོས་ཟེར་ན། ལྐོག་གྱུར་གྱི་དོན་དུ་རྟོགས་པར་བྱེད་ཀྱི་རེད་ལབ་རེད། དེ་རེད་ད། དེའི་གི་ཚུལ་གསུམ་པོ་རྟགས་ལ་བརྟེན་ནས་དེ་ནས་ལྐོག་ཏུ་གྱུར་པའི་དོན་དེ་ཚོ་ཐམས་ཅད་རྟོགས་པར་བྱེད་ཀྱི་རེད་ཟེར། དེ་རེད། ང་ཚོས་ད་ལྟ་འདི་ནས་དོན་དཔྱོད་རིགས་པ་ད་ནས་གཅིག་དུ་བྲལ་གྱི་རྟགས་ལ་སོགས་པ་བཀོད་ཡོང་པའི་གནས་སྐབས་སུ་ལ། དེ་ནས་ང་ཚོས་ལྐོག་གྱུར་གྱི་ཆོས་དེ་ནི་སྔར་མ་རྟོགས་པ་སྟོང་པ་ཉིད་ཀྱི་དོན་དུ་གསར་དུ་རྟོགས་པར་བྱེད་ཀྱི་ཡོད་རེད་བ། དེ་ཚོ་ཐམས་ཅད་རྟོགས་པར་བྱེད་ཀྱི་རེད་ཟེར་ནས་རེད། རྟོགས་པར་ཟད་པ་སྟེ། ད་དེ་གི་དེ་ནས་ད་འདི་ན་རིགས་པ་རྣམ་པ་བརྒྱད་ཐམ་པ་ཡོད་སོང་བ། ད་དེ་ནས་དབུ་མ་པ་སྤྱི་ལ་གྲགས་པ་ག་དེ་ནས་རིགས་ཆེན་རྣམ་པ་ལྔ། དེ་ནས་ཐལ་འགྱུར་བ་ལ་གྲགས་པ་ཟེར་ནས་ད་སོགས་ཅན་ནི་ཟེར་ནས་ཀྱི་རིགས་པ་གསུམ། དེ་འདྲ་ཞིག་རིགས་པ་རྣམ་པ་བརྒྱད་ཡོད་དེ། ད་ཡོངས་རྫོགས་ཀྱི་ངོ་བོ་དེ་འདི་རེད། ཚུལ་གསུམ་པོ་རྟགས་ལ་བརྟེན་ནས་ལྐོག་ཏུ་གྱུར་པ་གི་དོན་སྟོན་ཡ་དེ་རེད། དེ་རེད། རིགས་པ་ཡོངས་རྫོགས་དེ་རེད། ད་དེའི་གི་ནང་ལོགས་ནས་རིགས་པ་བརྒྱད་ཡོད་པའི་གི་ནང་ལོགས་ནས་རིགས་པ་དབུ་མའི་རིགས་པ་ཡོངས་རྫོགས་ཀྱི་རྩ་བ་འདྲ་བོ་དེ་སུ་རེད་ཟེར་ན། འདི་རེད། སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་གྱི་རིགས་པ་ཟེར་ཡ་འདི་རེད། རྟེན་འབྲེལ་གྱི་རིགས་པ་ཟེར། ད་དབུ་མའི་རིགས་པ་ཡོངས་རྫོགས་ཀྱི་རྩ་བ་དེ་རེད། དེ་ལ་ཕར་ཚུར་ནང་གསེས་ཀྱི་བཙལ་ནས་དེ་གཞིར་བཞག་ནས། རྟེན་འབྲེལ་ཡིན་པ་གཞིར་བཞག་ནས། ད་དེ་ལས་འདྲ་མི་འདྲ་ཟེར་ཡིན་དུས། དེ་ནས་རིགས་ཆེན་བཞི་ལ་སོགས་པ་ཐམས་ཅད་ཡོད་རེད་བ། ཚང་མ་འདི་ལ་བརྟེན་ནས་དབྱེ་ཡ་རེད། འདི་གི་རྟེན་འབྲེལ་ཆེན་མོའི་རིགས་པ་ཟེར་ཡ་དེ། དེ་ནི་ཀླུ་ཡི་རྒྱལ་པོ་འདི་ས་སྐྱར་དེ་ནི་འཕགས་པ་ཀླུ་སྒྲུབ་ཀྱི་དེ་ནི་གཞུང་དེ་ཚོའི་ནང་ལོགས་ནས་བཤད་པ་རེད་བ། ཡིན་ན་ཡང་ནས་འདི་གི་རིགས་པ་དེ་སངས་རྒྱས་ཀྱི་བཀའ་ཡི་ནང་ན་ཡོད་རྒྱུ་གི་རིགས་པ་རེད་ཟེར་ཡ། དེའི་ནང་ལོགས་ནས་རྟེན་འབྲེལ་ལ་དཔྱོད་པ་རེད། དེ་ནས་སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་གྱི་རིགས་པ་འདྲ་བོ་བྱས་ནས་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ཟེར་བ་ཞིག་ཡོད། དེའི་ནང་ལ་གསུངས་རྒྱུ་རེད་གསུངས་འདུག་བ། ཚེ་ཤེས་བྱ་ཀུན་ཁྱབ་ན་ནི་དེ་འདྲ་ཞིག་བྲིས་ཡོད་སྣང་ཤར་སོང་། ད་ལྟ་བརྒྱ་ཆ་100་ཐམ་པ་ད་ངས་ད་ནི་དྲན་མ་སོང་། དང་པོ་ད་ཡིན་བསམ་སོང་། ཡང་རྗེས་མ་ཡིན་ན་མིན་ན་བསམ་བསམ་རེད་སོང་། དེ་འདྲ་བྱས་ཡོད་རེད། ཡིན་ན་ཡང་ད་ད་ལྟ་ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར། རྟེན་འབྲེལ་ལྟོས་གྲུབ་ཙམ་མ་གཏོགས་ཡོད་མ་རེད་ཟེར། ད་དེ་ཚོ་ཐམས་ཅད་ད་ང་ཚོས་རྟེན་འབྲེལ་12་བཤད་ཡོང་པ་གནས་སྐབས་སུ་ལ་དོན་དག་རྡོག་རྡོག་འདི་བཤད་འདུག་ཡོད་རེད། སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་གྱི་རིགས་པ་བཤད་འདུག་རེད། དེ་ག་ནང་གི་སཱ་ལུ་ལྗང་པའི་མདོ་དེ་ཚོའི་ནང་ལོགས་ནས་ཡང་རྟེན་འབྲེལ་བཤད་དགོས་ཡོད་རེད། ད་བཀའ་མང་པོ་ཞིག་གི་ནང་ནས་རིགས་པ་དེ་རྟེན་འབྲེལ་གྱི་དཔྱོད་པ་རེད། སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་གྱི་རིགས་པ་དེ་བཤད་ཀྱི་འདུག་བ། དེའི་གི་དོན་དེ་ད་ནི་གཙོ་འདོན་ཟེར་ནས་དབུ་མའི་གཞུང་ནང་དེ་ནི་རིགས་པ་གི་ཐ་སྙད་བཟོས་པ་རེད། དེ་རེད། དེ་ནས་སྣང་ཙམ་ལ་དཔྱོད་པ་རྟེན་འབྲེལ་གྱི་རིགས་པ་ནི་ཟེར་ཏེ། ད་འདིའི་གི་རྟེན་འབྲེལ་ཟེར་ཡ་དེ་ད་ང་ཚོས་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། ད་ཚང་མ་དེ་རེད་ལོ། ཆོས་ཐམས་ཅད་རྟེན་འབྲེལ་ཟེར་རེད། ད་ལྟ་ང་ཚོས་རང་ངོས་ནས་ཅི་ཡང་གྲུབ་པ་ཡོད་མ་རེད་ལབ་འདུག་བ། དེ་འདི་དེའི་གི་རྟེན་འབྲེལ་གྱི་གྲུབ་སྟངས་དེ་བསམ་བློ་ཡག་པོ་བཏང་བ་ཡིན་ན། དཔེར་ན་དེ་ནས་དཔེར་ན་མཁན་པོ་དགའ་དབང་ལ་དེ་ནས་སྙིང་རྗེ་བོ་འདུག་གི་ལབ་ནས་སྐད་ཆ་ཞིག་དྲིས་པ་དབང་དུ་བསམ་བློ་བཏང་ན། ད་ལྟ་སྙིང་རྗེ་བོ་ཡིན་ཟེར་དགོས་ན་མིན་ཟེར་དགོས་པ་དེ་དེ་ལ་ལྟོས་ཆོས་ལ་རེད་ལོ། དེ་ལ་ལྟོས་ཆོས་ལ་རེད། གང་ཡིན་ཟེར་ན་ང་ལས་སྙིང་རྗེ་བ་ཞིག་གི་མི་དེ་ཞིག་ལ་མཉམ་དུ་ལྟོས་པ་ཡིན་ན་ནི་མཁན་པོ་དགའ་དབང་དེ་ནི་སྙིང་རྗེ་བོ་མ་རེད་དེ། ད་ང་ལས་ཀྱང་རྣམ་པ་མེད་པ་རྡོག་ཞིག་ལ་ལྟོས་པ་ཡིན་ན་ནི་ཡང་མཁན་པོ་དགའ་དབང་སྙིང་རྗེ་བོ་རེད་དེ་རེད། ངས་ཁ་སང་གི་སྔོན་མ་ལོ་རྒྱུས་བཤད་ཡིན་པ། རྒྱ་གར་སློབ་གསོ་ལ་འགྲོ་བའི་གནས་སྐབས་སུ་ལ་དེ་ནས་མི་དཀར་པོ་སླེབས་འདུག་ཟེར་ནས་ང་ཚོ་འཚང་ཁ་རྒྱག་གི་འདུག་ལབ་ཡིན་པ། དེའི་གནས་སྐབས་སུ་ལ་དེ་ནས་བཀྲ་ཤིས་རྒྱལ་མཚན་དང་ངེད་གཉིས་ཡོད། བཀྲ་ཤིས་རྒྱལ་མཚན་དེ་དཀར་པོ་ཡོད་རེད། ཡིན་ནའི་སློབ་གསོ་གི་རྒྱ་གར་གི་མི་རིགས་ནག་པོ་དེ་མཐོང་འདུག་ངེད་ཚོ་ཡང་དཀར་པོ་ཆགས་རེད་ཟེར། ང་ཡང་དཀར་པོ་ཆགས་རེད་ཟེར། མི་དཀར་པོ་ལབ་འདུག་ཟེར་ནས་རྩེད་མོ་ལྟ་གི་འདུག་ལབ་ཡིན་པ། འོ་དེ་འདྲའི་ཆགས་འདུག་རེད། དེ་ལྟོས་ནས་ལྟ་གི་ཡོད་རེད། ད་སྙིང་རྗེ་བོ་ཡིན་དང་མིན་ཟེར་དེ་ལྟ་གི་འདུག་བ། ད་དེ་ག་ནང་བཞིན་གྱི་ད་འདི་རྟེན་འབྲེལ་དེ་བསམ་བློ་ཡག་པོ་ཞིག་བཏང་དགོས་རེད། ད་དེ་ག་ནང་བཞིན་གྱི་མཁན་པོ་དགའ་དབང་ཆེན་པོ་རེད་པས་ལབ་ན། མཁན་པོ་དགའ་དབང་གི་གཟུགས་པོ་དེ་ཆེན་པོ་རེད་པས་ལབ་ན། ད་ཡང་དེ་ལྟོས་ས་ལ་བསམ་བློ་བཏང་དགོས་རེད་ལོ། དཔེར་ན་དེ་ནས་ལྟོས་ས་དེ་རི་བོ་ཧི་མ་ལ་ཡ་ནས་ལ་ཡ་ནང་བཞིན་ཞིག་ཡིན་ན་ནི། ད་མཁན་པོ་དགའ་དབང་དཔེ་མི་སྲིད་ཆུང་ཆུང་རེད། ཧ་ལས་ཡག་གི་ཆུང་ཆུང་རེད་བ། དེ་ནས་ད་ག་ནང་བཞིན་ང་ཚོས་གི་ད་ལྟ་མཐོང་བསྡད་ཡག་གི་རྡུལ་དེ་ལབ་རེད་ས། ཡིན་གྱི་བོ་ད་རྡུལ་རྡུལ་འདི་ཅིག་ང་ཚོས་ལབ་བསྡད་ད་བོད་པས་ལབ་རེད་མ་གཏོགས། དངོས་གནས་ཁོ་རང་སྐད་ལ་རྡུལ་ནི་ཅིག་ཟེར་བ་ཞིག་ཡོད་རེད་ཟེར། དེའི་གི་སྲན་མ་ད་སྲན་མ་ཆུང་ཆུང་རེད། སྲན་ཆུང་ལབ་རེད། སྲན་མ་ཆུང་ཆུང་དེ་ཚོ་ལ་ལྟོས་པ་ཡིན་ན་མཁན་པོ་དགའ་དབང་དཔེ་ཆེན་པོ་རེད་བ་ད། དཔེ་མེད་ཆེན་པོ་རེད་མ་གཏོགས་པ་གི་མཁན་པོ་དགའ་དབང་ཁོ་རང་གི་ངོ་ལ་རྣམ་པ་སྙིང་རྗེ་བོ་དང་ཡང་ན་རྣམ་པ་སྙིང་རྗེ་བོ་མེད་པ་དེ་ཡང་གྲུབ་ཡོད་མ་རེད་ལ། ད་ག་ནང་བཞིན་གཟུགས་པོ་ཆེན་པོ་དེ་ཡང་གྲུབ་ཡོད་མ་རེད་ལ། ཆུང་ཆུང་དེ་ཡང་གྲུབ་ཡོད་མ་རེད། དེ་རེད། དེ་ག་ནང་བཞིན་གྱི་དེ་ནི་ང་ཚོའི་མི་ཞིག་གིས་སྐད་ཆ་དྲིས་ནས་ཡ་མཁན་པོ་དགའ་དབང་མཁས་པ་རེད་པས་ཟེར་བ་ཡིན་ན་ཡང་བསྟོད་ཡག་རེད་བ། བསྟོད་ཡག་རེད། དཔེར་ན་ང་ཚོ་སངས་རྒྱས་དང་ཀླུ་སྒྲུབ་དང་ཁོ་ཚོ་འདྲ་བ་བསྟོད་པ་ཡིན་ན་ནི་ད་ང་ཚོ་ནི་དེ་ནི་རྨོངས་པ་མ་རིག་པ་སྐྱེས་བསྡད་པའི་བྱིས་པ་སོ་སོ་སྐྱེ་བོ་ཟེར་ཡ་དེ་རེད་བ། ད་རྩ་བ་ཉིད་ནས་ཤེས་ཡོད་མ་རེད། ད་དེ་འདྲ་མ་ཟད་ནས་ངའི་ཕ་མ་ལ་བསྡུར་བ་ཡིན་ན། ད་ང་ཚོས་སྤྱིར་བཏང་སློབ་སྦྱོང་དུ་ཟེར་ངའི་ཕ་མ་གཉིས་པོ་ཨ་ཕ་གི་ཡི་གེ་ཐབས་ཆག་ཞིག་ཀློག་ཤེས་ཀྱི་རེད། ཨ་མ་གི་ནི་ཡི་གེ་ཐབས་ཆག་ཕར་ཀློག་ཤེས་ཀྱི་མ་རེད། ང་ཚོས་ཀ་ཚ་དྲ་ར་དྲ་ལབ་གི་རེད། དོན་དག་རྡོག་རྡོག་བོ་དེ། དེ་ནས་དཔེར་ན་རྟེན་འབྲེལ་འདྲ་བོ་ན་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བཞག་རྟེན། འ་ག་འབའ་ར་བཏགས་འབྲ་འགྲེང་བུ་འབྲེ་ལ་བཞག་འབྲེལ། ད་དེ་འདོན་ཤེས་ཀྱི་རེད། དེའི་ཕན་ཆོད་ལ་ཟེར་ནས་ནང་ཙམ་ལ་སྤྱོད་པ་རྟེན་འབྲེལ་གྱི་རིགས་པ་ཟེར་ཡ་དེ་ཀློག་ཤེས་ཀྱི་མ་རེད། དེ་རེད། ད་དེ་ལ་ལྟོས་ན་ངས་ཡི་གེ་ཡག་ཐག་ཆོད་ཀློག་དེ་མ་ཚད་པ་ག་དེ་ནས་ཕྲད་རྣམ་དབྱེའི་སྐོར་དུ་ང་ལ་བཤད་ཡ་ཡོད་རེད་བ། གང་ལ་གང་འཚམ་བཤད་ཡ་ཡོད་ར། དེ་ཡིན་ཚེ་ན་དེ་ནི་དེ་ཡིན་ན་ང་མཁས་པ་རེད་ད། འོ་ད་དེ་འདྲ་སེ་ལྟོས་ནས་བལྟ་དགོས་རེད་བ་ད། དེ་ག་ནང་བཞིན་མཁན་པོ་དགའ་དབང་གཟུགས་པོ་དེ་རིང་པོ་རེད་པས་ཟེར་ཏེ། དེ་ནས་ཡང་ཐུང་ཐུང་ཞིག་ལ་བསམ་བློ་བཏང་བ་ཡིན་ན་ནི་ད་ང་རིང་པོ་ཆགས་འདུག་ཡོད་ར། ཏན་ཏན་རིང་པོ་རེད། ཡིན་ན་ཡང་ནས་དེ་ནས་ཡང་དབྱིན་ཇི་ཁ་ཤས་ཤིག་འདུག་བ། ངས་དེ་རྩེད་མོ་ཁྱོན་ནས་ལབ་མེད། ང་ཧོང་ཀོང་འགྲོ་ར། ཧོང་ཀོང་ལ་དེ་ནས་རི་མགོ་ཞིག་ལ་སངས་རྒྱས་ཀྱི་སྐུ་ཡོད་ས་ཞིག་ཟེར་ན་འགྲོ་དེ་དེ་དབྱིན་ཇིའི་ཕ་མ་བོ་ཁ་ཤས་ཤིག་འགྲོ་གི་འདུག་དེ་ནས་ཨ་ཕ་དེ་གིས་ཁྱོད་རང་མཐོང་ནས་ཁོ་དཔེ་དགའ་བོ་སོང་། དེ་ནས་ངེད་གཉིས་དེ་ནས་པར་བརྡབས་ནས་འགྲིག་གི་རེད་པས་ལབ་སོང་། དེ་ནས་པར་བརྡབས་ནས་ཡ་ད་མི་འགྲིག་རྒྱུ་གང་ཡོད། ཁོ་འགྲིག་གི་རེད་ལབ་ཡིན། དེ་ཁོས་མཉམ་དུ་ལབ་ནས་ཁོས་ལག་པ་འདི་ན་བཞག་ནས་འགྲིག་གི་རེད་པས་ལབ་སོང་། ཕྲག་པ་ལ་ངས་བཞག་ནས་འགྲིག་གི་རེད་ལབ། ད་རུང་རུང་དུ་བཟོས་རོགས། ཨ་འགྲོ་སུ་ཕར་ལྟ་དུས་དོར་མ་གཏོང་བ་དེ་གི་དོར་མ་ཁ་གཅིན་པ་གཏོང་ས་ཡོད་རོགས། དོར་མ་ཁ་ཐེ་ཏག་ཏག་གི་ནས་གཏོང་བསྡད་དེ་འདུག་ངས་རྩེད་མོ་ཁྱོན་ནས་ལབ་མེད་ད། ཁོ་རང་ཐག་ཆོད་ནས་དེ་ཡིན་རྒྱུ་ཁོ་ཡར་འགྲོ་ཚར་རོགས། ངས་ཨེ་འགྲོ་སུ་ཕར་ལྟ་དུས་དེ་མཐོང་བསྡད་དེ་འདུག་དེ་རེད། ད་དེ་ཚོ་འདྲ་བོ་ཞིག་ལ་ལྟོས་པ་ཡིན་ན་ད་མཁན་པོ་གང་གཟུགས་པོ་ཐུང་ཐུང་སྤྲང་མོ་རེད་བ། གཅིན་པ་གཏོང་ས་ཐད་ནས་ཏག་ཏག་རེད་བསྡད་དེ་འདུག་དེ་རེད། ཁོ་ཚོ་པར་བརྡབ་མཁན་རྒྱ་མོ་ཞིག་ཡོད། ཁོ་ཚོ་མགོ་མཇུག་མ་ཆད་འགྲོ་གི་འདུག་དངོས་གནས་ཁྱོད་རང་ནི་སྤུ་གུ་ལས་ཡ་ཆུང་འདུག་ལབ་སོང་། དེ་འདྲའི་ལྟོས་ས་དེ་འདྲའི་ཆགས་འགྲོ་གི་འདུག་བ། ད་དེ་འདྲ་ཟེར་ནས་ང་ཚོ་བསམ་བློ་བཏང་དགོས། ད་དེ་ལ་རྟེན་འབྲེལ་ལབ་རེད་ལོ། མ་གཏོགས་རྟེན་འབྲེལ་ཟེར་ཡ་དེ་ང་ཚོའི་འཇིག་རྟེན་གྱི་གནས་སྟངས་ཤིག་དཔེ་ལ་ལེན་དེ་གཞི་ལ་བཞག་ནས་ད་རེས་དབུ་མ་པ་དང་ནང་སངས་རྒྱས་དེ་ཚོ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་པ་གི་ང་ཚོའི་རྟེན་འབྲེལ་ཟེར་ཡ་དེ་ཆོས་ལུགས་ཀྱི་སྐད་ཆ་འདྲ་ཅིག་ཡིན་ན་ཤར་འགྲོ་དང་དུས་རྒྱུན་མིན་ན་ཤར་འགྲོ་དེ་རྩ་བ་ཉིད་ནས་མ་རེད། ད་ང་ཚོའི་གི་འདི་གི་ནང་ཉོན་ཏག་རང་བཤད་བསྡད་ཀྱི་རེད། ད་རེས་འདི་གི་རྩ་ཚིག་ལ་ཡང་སྣང་བའི་དངོས་པོ་འདི་ཡང་ནས་ལབ་ར། སྣང་བའི་དངོས་པོ་འདི་གཞིར་བཞག་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་འདྲའི་ཞིག་ལ་དེ་ནས་ང་ཚོས་ལྟོས་ཆོས་ཟེར་ནས་རྟེན་འབྲེལ་ལྟོས་ཆོས་ཟེར་རྟེན་འབྲེལ་ཟེར་ཡ་ད་དེ་འདྲའི་ཞིག་ལ་ལབ་རེད། ད་དེ་ག་ནང་བཞིན་གྱི་དེ་ནས་དེ་བདེན་པ་ད་བདེན་པ་རེད། ད་ཡིད་བཞིན་ནོར་བུ་སྐུ་མདུན་ལ་འགྲོ་བསྡད་མཁན་དེ་ནས་དབྱིན་ཇིའི་ཨ་མ་ཞིག་འདུག་བ། དེང་སང་ནི་མོ་ལ་སྡུག་ག་ཅང་མཐོང་མི་འདུག་ངས་སྔོན་མ་དང་པོ་མཐོང་བའི་གནས་སྐབས་སུ་ལ་ཏན་ཏན་དེ་མི་ཡིན་ས་མ་རེད་བསམ་སོང་། དེ་རེད། དངོས་གནས་དྲན་སོང་། ད་མི་གི་ད་བཟོ་ལྟ་དང་མི་གི་མདོག་དང་དབྱིབས་འདྲ་པོ་ཁྱོན་ནས་མི་འདུག་འདི་ཅིག་ཟེར། ཡིད་བཞིན་ནོར་བུ་སྐུ་མདུན་ལ་ནི་རྒྱལ་བ་རིན་པོ་ཆེ་བཏང་ཡོང་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ངས་ཉི་མ་གཅིག་ཡིད་བཞིན་ནོར་བུ་ཞུ་ཞུ་ཡིན། ཝེ་ཁྱེད་དགེ་རྒན་དེ་མཁའ་འགྲོ་མ་འདྲ་ཅིག་མིན་འགྲོ། དེ་དེ་རིང་འདི་མ་ད་ཡིན་ས་མ་རེད་གོ་ལབ་ཡིན། ཇོ་བོ་རིན་པོ་ཆེ་དེ་འདྲ་མ་ལབ་མ་འཁྲུག་པ་ཤོར་ཡོང་ད་སོང་འདུག་དེང་སང་ད་ཨོ་ཙི་དྲག་གི་འདུག་ཨ། ད་དེ་ལ་མོ་ལབ་ཡིན། དེ་ནས་མོ་ལ་ལབ་གི་རེད། ཨ་ཅག་ཇོ་ལབ་གི་རེད། མོ་ཉན་ཇོ་ལབ་ར་ཇོ་ལབ་གི་རེད། དེ་ནས་འགྲིག་གི་རེད་མ་གཏོགས་པ་ཁ་ཨ་མ་ཇོ་ལབ་ན་ང་ཨ་མ་མ་རེད་ལབ་རེད། གང་བྱས་ནས་ལབ་ན་སྤུ་གུ་མིན་ལབ་རེད། བདེན་པ་རེད། མོ་ལ་སྤུ་གུ་ཡོད་མ་རེད། དེ་རེད། ད་ཨ་མ་ཡིན་དང་མིན་དེ་སྤུ་གུ་ཡིན་མིན་བཞག་དགོས་རོ། ད་སྤུ་གུ་ཡོད་ན་ལོ་ཆེ་ཆུང་ག་རེ་ཡིན་ན་ཡང་ཨ་མ་རེད། སྤུ་གུ་མེད་ན་ལོ་ཆེ་ཆུང་ག་རེ་མ་དགོས་ག་རེ་བཟོས་ན་ཡང་ད་ཨ་མ་མ་རེད་བ། དེ་རེད། ད་དཔེར་ན་ཨ་ཕ་ཡིན་མིན་ཡང་དེ་རེད། ང་ཚོའི་འདིའི་ནང་ལོགས་ལ་དེ་ནས་ཁྱོད་ཨ་ཕ་ཡིན་པས་ལབ་ན་ད་ཁྱེད་རང་ཚོ་སྤུ་གུ་ཡིན་ན་ཡོད་ན་ནི་ལོ་ཆུང་ཆུང་ཡིན་ན་ཡང་ཨ་ཕ་རེད། གལ་སྲིད་སྤུ་གུ་བཟོ་ཐུབ་ཡག་གི་ནུས་པ་མེད་ན་ནི་མི་ཚེ་དེ་ལ་ཨ་ཕ་མ་རེད་གོ། དེ་རེད། ད་དེ་ཚོ་ཐམས་ཅད་རྟེན་འབྲེལ་རེད། ད་རྟེན་འབྲེལ་དེ་ལ་རྟེན་འབྲེལ་ལབ་རེད། དེ་འདྲ་སེ་བསྟུན་ནས་བཏགས་པ་ལབ་འདུག་བ། དེ་ནས་རྟེན་འབྲེལ་ཟེར་ཡ་དེ་བསྟུན་ནས་བཏགས་པ་བརྟེན་ནས་འབྱུང་བ་རྟེན་འབྲེལ་གྱི་མཚན་ཉིད་ལབ་འདུག་བ། དེ་ནས་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་གི་སྤྱོད་འཇུག་གི་འགྲེལ་བ་དེའི་ནང་ལོགས་ལ་ལབ་འདུག་བ། བསྟུན་ནས་འབྱུང་བ་རྟེན་འབྲེལ་གྱི་མཚན་ཉིད་ལབ་འདུག་གཅིག་ལ་བསྟུན་ནས་གཅིག་བཏགས་བཞག་པ་དེ་ལ་རྟེན་འབྲེལ་ལབ་དགོས་རེད། དེ་རེད། ཨ་ཕ་ལ་སྤུ་གུ་ལ་བསྟུན་ནས་ཨ་ཕ་དང་ཨ་མ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་སེ་རྒྱུ་ལ་བསྟུན་ནས་འབྲས་བུ། འབྲས་བུ་ལ་བསྟུན་ནས་རྒྱུ་ཟེར་ཡ་དེ་ཆགས་ཀྱི་རེད་བ། དེ་ཚོ་ཚང་མ་ལ་རྟེན་འབྲེལ་ཟེར་གཅིག་ལ་བསྟུན་གཅིག་ཟེར་འདུག་གོ། ད་དེ་ག་ནང་བཞིན་ཡག་ག་དང་སྡུག་ག་དང་དེ་ག་ནང་བཞིན་ཚང་མ་དེ་རེད། དེ་རེད། དཔེར་ན་ད་ལྟ་འདྲ་བོ་ཞིག་ཡིན་ན་དེ་ནས་དཔེར་ན་ད་ལྟ་ང་ཚོས་དབུ་མ་ཤེས་རབ་ལ་འཇུག་པ་འདི་གི་དཔེ་ཆ་འདི་མང་པོ་རེད་པས་ལབ་ན་ད་ཁྱོན་ནས་བཤད་ཤེས་ཀྱི་མ་རེད་ལོ་ཁོ། གང་ཡིན་ཟེར་ན་ཁོ་རང་གི་ངོས་ནས་མང་པོ་དང་ཉུང་ཉུང་ཟེར་བ་གྲུབ་བསྡད་པ་ཞིག་ཡོད་མ་རེད། བསྟུན་ནས་བལྟ་དགོས་རེད་བ་ད། ད་མི་བསྐྱོད་རྡོ་རྗེ་གི་འཇུག་འགྲེལ་འབྲི་མཁན་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་འདི་ནི་ལྡེབ་མ་ཆུང་ཆུང་མི་50་རེད། དེ་ནི་400་ལྷག་ཙམ་ཡོད་རེད། དེ་ནས་དེ་ག་ནང་བཞིན་དེ་མང་པོ་དེ་ཚོ་ལ་མང་པོ་དཔེ་འདུག་བ་དེ་རེད། ད་དེ་མ་ཡིན་པའི་ཟེར་ནས་ཡང་ནི་ཉུང་ཉུང་ཞིག་ལ་བསམ་བློ་བཏང་བ་ཡིན་ན་ད་འདི་ཚོ་མང་ཐག་ཆོད་རེད། ལྡེབ་མ་50་ནང་རེད་བ། གཉིས་གསུམ་བཞི་ཅན་ཞིག་ལ་བསམ་བློ་བཏང་བ་ཡིན་ན་མང་ཐག་ཆོད་རེད་བ། ཨོ་དེ་ལ་བསྟུན་ནས་བསམ་བློ་བཏང་ན་མང་དང་ཉུང་ཚོད་ཐག་གཅོད་འདུག་གི་བ། དེ་ལ་རྟེན་འབྲེལ་ལབ་རེད། ད་དེའི་རིགས་པ་རང་ཕན་འདུག་ཡོད་རེད། འདི་ནང་ལོགས་ནས་ངོ་བོས་གྲུབ་པ་ཞིག་མི་འདུག་ཟེར། གང་ཟེར་ན་བསྟུན་ནས་རེད་འདུག་བ་ཟེར། བསྟུན་ནས་བལྟས་ཡང་བཞག་པ་དེ་ཉིད་ཡིན་ན་གྲུབ་པ་ཞིག་ཡོད་མ་རེད་ཟེར། དེ་ལྟར་རང་བཞིན་ཡོད་མ་རེད་ལབ་གི་འདུག་བ། དེའི་གི་རང་བཞིན་ཟེར་ཡ་དེ་རྒྱ་གར་གི་སྐད་ཆ་བཤད་སྟངས་རེད་བ། དེའི་གི་རང་བཞིན་ཟེར་ཡ་དེའི་གི་མཚན་ཉིད་ལ་དེ་ནས་རྩ་བ་ཤེས་རབ་ནང་ནས་གང་ལབ་ཡོད་ཟེར་ན་རང་བཞིན་དག་ནི་ལྟོས་མེད། གཞན་མ་དང་རང་བཞིན་དག་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པའོ་ལབ་ར། ཁྱད་ཆོས་གཉིས། བཅོས་མ་བཞག་པ་དང་གཞན་ལ་མ་ལྟོས་པ་ཞིག་ལབ་ར། ད་ལྟོས་མིན་དང་བཅོས་མིན་རྣམ་པ་གཉིས་རེད་བ། དེ་ཡིན་དུས་ད་ལྟ་དེ་ཚོ་ལྟོས་ནས་བཅོས་བསྡད་རྒྱུ་རེད་བ། ལྟོས་ནས། ང་རྣམ་པ་ཡག་པོ་རེད་པས་ཟེར་དུས་སུ་གཅིག་ལ་ལབ་ཡ་ཡོད་མ་རེད། ད་དེའི་རོགས་པ་སུ་ལྟོས་ས་དང་ག་རེ་སླེབས་ཡོང་གང་ཞིག་ཆོ་མེད་ཆོ་ཞིག་སླེབས་ཡོང་ན་ནི་དེ་མཁན་པོ་ག་བ་ང་རྒྱལ་འདི་ཟེར་སྙིང་རྗེ་བོ་ཟེར་བསྡད་ཐུབ་ཀྱི་རེད། ཧ་དེ་ང་རྒྱལ་ཟེར་མི་ཡག་མགོ་ཐུག་ཐུག་ཟེར་རྒྱག་ཐུབ་ཀྱི་རེད། ད་དེ་མེད་ན་ནི་དེ་ཁྱིམ་ཚང་དེ་ནི་དཔེ་སྙིང་རྗེ་བོ་དུ་མཐོང་ཡོང་པ་ནི་ག་ཚོད་ཁོ་ཚོ་ནི་འཇའ་འདྲ་བོ་ཆགས། ང་ཚོ་ནི་འདྲེ་འདྲ་བོ་ཆགས་ནི་ངོ་བ་ཞིག་ར་བཏགས་མ་ཧོ་ཕོ་འདྲ་བོ་ཞིག་དེ་འདྲ་ཆགས་འགྲོ་གི་འདུག་བ། ལྟོས་བཅོས་ཀུན་བཏགས་ཡོད། འོ་ད་དེ་ལྟོས་བསྡད་པ་རེད། ལྟོས་ནས་བཟོས་བཞག་ཆོག་རེད། འོ་དེ་འདི་དེའི་གི་དེ་ནས་བདེན་པ་གྲུབ་གི་མི་འདུག་སོགས་དེ་བཤད་དེ་དེ་བཅོས་མིན་ལྟོས་མིན་ནི་གི་ད་རང་བཞིན་ཟེར་བ་དེ་ཉིད་ལ་དེ་འདྲའི་ཞིག་རྒྱ་གར་བའི་འདོད་སྲོལ་རེད་ད་ལེ། དེ་ཡ་རེད། ད་དེ་འདི་ད་དེ་རྟེན་འབྲེལ་ཟེར། ད་འདི་ཡག་པོ་ཞིག་བསམ་བློ་བཏང་དགོས་རེད། ད་ག་ནང་བཞིན་འདི་ནང་ནས་ཤེས་ཚད་དེ་དེ་རེད། ད་ཡོད་པ་དང་མེད་པ་ཟེར་ཡ་ཡང་རྟེན་འབྲེལ་རེད་ལོ། ཡོད་པ་ལ་ལྟོས་ནས་མེད་པ་ལབ་དགོས་རེད། མེད་པ་ལ་ལྟོས་ནས་ཡོད་པ་ལབ་དགོས་རེད། དེ་རེད། གཅིག་མ་གྲུབ་ན་གྲུབ་རོགས་བྱེད་དགོས་མ་རེད། ད་ག་ནང་བཞིན་གཅིག་དང་དུ་མ་ཟེར་བའི་གནས་སྐབས་སུ་ལ་དེ་ལ་ལྟོས་ནས་ལབ་དགོས་རེད་ལོ། དུ་མ་ལ་ལྟོས་ནས་གཅིག་གཅིག་ལ་ལྟོས་ནས་དུ་མ། འོ་དེ་རྟེན་འབྲེལ་རེད། དེ་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་ད་ཡོད་མེད་དང་ནི་ད་ག་ནང་བཞིན་གྱི་དེ་ནས་རྒྱུ་དང་འབྲས་བུ་དང་ནི་ད་མདོར་ན་ཚང་མ་དེ་ནས་ལྟོས་ནས་བཏགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དབུ་མའི་རིགས་ཆེན་རྣམ་པ་ལྔ་ཡོད་པའི་ནང་ནས་རིགས་པ་ཡོངས་རྫོགས་ཀྱི་གཞིའམ་རྩ་བ་འདྲ་བོ་དེ་རྟེན་འབྲེལ་ཆེན་པོའི་རིགས་པ་རེད་ཟེར་ཡ་དེ་དེ་རེད། འདིའི་འོག་ནས་རྒྱུ་འབྲས་ངོ་བོ་ཉིད་གསུམ་ག་རེ་ཡིན་པ་ཡིན་ན་སྐྱེས་ཡོང་བ་ཡིན་ན་ཡོངས་རྫོགས་དེ་འདི་གི་རྟེན་འབྲེལ་དེ་ཉིད་ལ་ལྟོས་ནས་བཏགས་ཀྱི་ཡོད་རེད། དེ་རེད། འོ་ཡ་རྟེན་འབྲེལ་གྱི་རིགས་པ་ནས་དེ་རེད། ད་འདི་གི་རྟེན་འབྲེལ་གྱི་རིགས་པ་དེ་ཚོའི་གི་སྐོར་དེ་ཚོ་ངོས་འཛིན་བྱེད་སྟངས་དེ་སྐོར་དེ་ཚོ་དེ་ཐམས་ཅད་དེ་ནས་དེ་ཤེས་བྱ་ཀུན་ཁྱབ་ན་འདུག་དེ་ཡིན་ནའི་ངས་འདི་ནས་སྟབས་བདེ་ཡ་དང་དེ་ནས་ཁམས་གཙང་པོ་ཞིག་ཡོང་ཡག་གི་ཆེད་དུ་ལུང་རེ་རེ་དྲངས་ནས་དེ་ནས་རིགས་པ་རེ་རེ་ངོས་འཛིན་ཞུ་ཡོད་པ་ཡིན། ངོས་འཛིན་ཟེར་ན་ཡང་འདྲ་ངོ་སྤྲོད་ཟེར་ཆེད་དུ་ལུང་རེ་རེ་དྲངས་ཞུ། ད་ལྟ་རྟེན་འབྲེལ་གྱི་རིགས་པ་དེ་དེ་ནས་རྩ་བ་ཤེས་རབ་ནང་ནས་ད་བཤད་ཡོད་ར། དེ་འདི་རྩ་བ་ཤེས་རབ་ལས་གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་ནོ་ལབ་རེད་ད། གང་ཡིན་ཟེར་ན་བརྟེན་ནས་བྱུང་བ་མ་ཡིན་པའི་ཆོས་ཤིག་ཡོད་མ་རེད་ད། ད་ད་ལྟ་ཚོ་རེད། ད་རྩ་བ་ནས་རྙེད་གི་མ་རེད། ད་ཡིན་ན་ཡང་ད་འདི་ནི་གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་ནོ་ཟེར་བ་ཞིག་འདུག་བ། ད་འདི་དེ་ནི་རྩ་བ་ཤེས་རབ་ནང་གི་ཚིག་གི་སྡོམ་ཚིག་རེད་བ་ད། ད་ང་ཚོས་བཤད་པའི་གནས་སྐབས་སུ་འདི་དབུ་མ་པའི་འདོད་པ་རེད་ཟེར་ནས་ཕར་བཞག་མ་ཤོག་ལོ། འདིའི་གི་ནང་ལོགས་ལ་བརྟེན་ནས་འབྱུང་བ་མ་ཡིན་པའི་ཆོས་ཡོད་མ་རེད་ལབ་འདུག་བ་ད། ད་ང་ཚོས་ག་རེ་ཞིག་བལྟ་དགོས་ཟེར་ན་ང་ཚོས་ནག་ཉུང་ལ་བརྒྱབ་ནས་དེ་ནས་དཔེར་ན་དེ་ནས་རི་བོ་ཧི་མ་ལ་ཡ་དེ་མཐོན་པོ་རེད་པས། ད་དེ་ཡང་རྟེན་འབྲེལ་རེད་ཨེ་དང་མི་འདུག་བསམ་བློ་བཏང་ད། དེ་ནས་ང་ཚོ་ད་ལྟ་འབྲས་ལྗོངས་ལུང་པ་ན་བསྡད་དུ་ཡོད་རོ། འབྲས་ལྗོངས་ལུང་པ་འདི་ས་ཆ་རྒྱ་ཆེན་པོ་རེད་པས། འོ་ཆུང་ཆུང་རེད། ཡང་ན་ནེ་པ་ལ་དེ་རྒྱལ་ཁབ་ཆེན་པོ་རེད་པས། འོ་ན་ཆུང་ཆུང་རེད། ཡང་ན་རྒྱ་གར་འདི་ཆེན་པོ་རེད་པས་ཆུང་ཆུང་རེད། ཡང་ན་འབྲུག་པ་དེ་རྒྱལ་ཁབ་ཆེན་པོ་རེད་པས་ཆུང་ཆུང་རེད། དེ་ཚོ་ཐག་གཅོད་བྱེད་པར་བྱེད་པ་ལ་རྟེན་འབྱུང་རེད་ཨེ་དང་མི་འདུག་བལྟ་དགོས་རེད་དེ་རེད། ད་འབྲུག་པ་རྒྱལ་ཁབ་ཆུང་ཙམ་ད་ཡོད་ད་ཡོད་ཀྱི་རེད་བ་ནི་ཉུང་ཉུང་རེད། ནེ་པ་ལ་ལ་ལྟོས་ནས་ནེ་པ་ལ་ལ་བསམ་བློ་བཏང་བ་ཡིན་ན་འབྲུག་ལ་ལྟོས་ནས་ནི་ཁོ་རྒྱལ་ཁབ་ཆེན་པོ་རེད་དོ་བ། གནམ་ཐང་དེ་ཚོ་ལ་ལོས་ཡིན་བསམ་ས་རྒྱལ་སྤྱིའི་གནམ་ཐང་ཆེ་ཐག་ཆོད་གང་དུ་ཡོད་རེད་ད། ལོས་ཡིན་བསམ་ས་འདུག་བ། ད་རྒྱ་གར་གི་དེ་ནས་རྒྱ་གར་གི་རྒྱ་ཁྱོན་དང་དེ་ཚོ་གཅིག་བལྟས་ནས་དེ་ནས་ནེ་པ་ལ་ལ་གཅིག་སླེབས་ཡོང་པའི་གནས་སྐབས་སུ་གྲོང་གསེབ་ལ་སླེབས་སོང་གི་ཚོར་སྣང་འདི་སྐྱེ། མི་ཡིན་ན་ཉུང་ཉུང་། ག་རེ་ཡིན་ན་ཡང་ཉུང་ཉུང་། ག་བ་ལ་སོང་ན་དཔེ་ཁྱད་མཚར་ཆགས་འགྲོ་གི་འདུག་བ། འོ་དེ་རྟེན་འབྱུང་ལབ་པའི་ལོ། རྟེན་འབྱུང་ཡོད་མ་གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་ནོ་ཟེར་དུས་ནེ་པ་ལ་རྒྱལ་ཁབ་དེ་ཡང་ཆོས་ཤིག་རེད་བ། ང་ཚོའི་སྣང་མུན་དངོས་པོ་གི་ཆོས་རེད་བ། དེ་ཡང་ཁོ་རྟེན་འབྱུང་རེད། འབྲུག་ལ་ལྟོས་ནས་ནི་ཆེན་པོ། རྒྱ་གར་ལ་ལྟོས་ནས་ནི་ཆུང་ཆུང་། ད་ག་ནང་བཞིན་རྒྱ་ནག་ལ་ལྟོས་ནས་ནི་ཆུང་ཆུང་། ཡང་དེ་འདྲ་ཟེར་ནས་ཕར་ཚུར་འབྱོར་འགྲོ་གི་རེད་བ་ཁོ། འོ་དེ་ཡིན་དུས་ཆོས་ཀུན་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པས་ཟེར། རྟེན་འབྱུང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རེད་བ། རྟེན་འབྱུང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྟོང་པ་མ་ཡིན་པའི་ཆོས་ཀུན་ཡོད་པ་མ་ཡིན་ནོ་ཟེར་དུས་ནེ་པ་ལ་ག་དེ་ནི་ཁྱེད་ཀྱིས་ནེ་པ་ལ་བཟོས་བལ་པོ་བཟོས། ཁྱེད་ཚོའི་རྒྱལ་ཁབ་དེ་ཆེན་པོ་རེད་ཆུང་ཆུང་རེད་ཟེར་ན་གཉིས་ཀ་སྟོང་པ་རེད་ལོ། གང་ཡིན་ཟེར་ན་འབྲུག་ལ་བསྟུན་ཡོང་པའི་གནས་སྐབས་སུ་ལ་ཁོ་ཆེན་པོ་ཆགས་ནས་ཆུང་ཆུང་དེ་སྟོང་པ་ཆགས་འགྲོ་གི་རེད། རྒྱ་གར་ལ་བསྟུན་ཡོང་པའི་གནས་སྐབས་སུ་ལ་ནི་ཡང་ནེ་པ་ལ་ཆུང་ཆུང་ཆགས་ནས་ཆེན་པོ་སྟོང་པ་ཆགས་འགྲོ་གི་རེད། ཁོ་དེ་རེད། ཁོ་ཆེན་པོ་གྲུབ་རོགས་བྱེད་གི་མ་རེད། ཆུང་ཆུང་ཡང་གྲུབ་རོགས་བྱེད་གི་མ་རེད། དེ་འདྲ་ཟེར་ནས་ཁོ་རྟེན་འབྲེལ་ལྟོས་བཅས་རེད་བ། སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་བ། ལྟོས་ནས་བཏགས་པ་རྐྱང་རྐྱང་ཆགས་འགྲོ་རེད། འོ་ད་དེ་ཡིན་དུས་འདི་ཡི་གི་དངོས་པོའི་ཆོས་འདི་དག་ཐམས་ཅད་དེ་ནི་རྟེན་ལྟོས་ནས་བཏགས་པ་རེད་ཡིན་མདོག་མི་འདུག་ད་རྒྱུ་ལ་ལྟོས་ནས་འབྲས་བུ། འབྲས་བུ་ལ་ལྟོས་ནས་རྒྱུ། རྒྱུ་འབྲས་ཡིན་དང་མིན་ཟེར་ཡ་དེ་ཕར་ཚུར་ལྟོས་ནས་བཏགས་པ་ཆགས་ཀྱི་ཡོད་རེད། འོ་དེ་ཅི། ད་དེའི་ནང་ལོགས་ནས་ད་ལྟ་ང་ཚོའི་གི་སྐད་ཆ་བཤད་ཡ་དེ་གཉིས་ལ་དེ་ནི་ད་ལྟ་འདིའི་ནང་ལོགས་ལ་གཟུང་གཞི་གཙོ་བོ་གཉིས་ཡོད་རེད་ལོ། གཟུང་བྱ་དེ་ཡིད་ལ་ཡག་པོ་ཞོག་གང་ཡིན་ཟེར་དུས་སྣང་བའི་དངོས་པོ་འདི་ཡང་ནི་ཟེར་ཡ་དེ་ད་གྲུབ་མཐའ་གཞན་དག་ཞིག་གི་འདོད་པ་དང་དེ་ནས་ཆོས་ལུགས་ཀྱི་སྐད་ཆ་ཞིག་ལ་བསམ་བློ་མ་བཏང་ལོ། ང་ཚོའི་ནང་བསྡད་ཡ་འདི། དེ་ཡང་ང་རང་ཚོ་ལ་ཆགས་སྡང་རྨོངས་པ་སྐྱེ་སའི་གི་རྒྱུ་འདི། གང་ཡིན་ཟེར་ན་ང་ཚོ་འཁོར་བ་ལ་འཁྱམས་སའི་གི་རྒྱུ་དེ་དེ་ནས་ལས་ཉོན་རེད་བ། ཀུན་འབྱུང་བདེན་པ་ལས་ཉོན་རེད་བ། འདི་ག་དེ་ནས་ལས་ཉོན་ནང་དེ་ནས་ལས་དེ་སུས་བསགས་གི་རེད་ཟེར་དུས་ཉོན་མོངས་ལ་བརྟེན་ནས་བསགས་གི་རེད་བ། ཉོན་མོངས་དེ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་དུས་ད་ལྟ་ང་ཚོ་སྣང་བ་དངོས་པོ་འདི་ལ་བརྟེན་ནས་སྐྱེ་གི་འདུག་བ། འདི་ལ་བརྟེན་ནས་སྐྱེ་གི་འདུག་མ་གཏོགས་པ་ཀུན་བཏགས་ལ་བརྟེན་ནས་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་གི་དེ་ནས་ད་ལྟ་འཛིན་བསྡད་ཡ་ཟེར་ནས་བདེན་འཛིན་ལྷན་སྐྱེས་ཟེར་ཡ་དེ་ང་ཚོའི་གི་ད་ལྟ་རྒྱུད་ལ་ཡོད་བསྡད་པའི་སོ་སོ་སྐྱེ་བོ་གི་བློ་གི་འཛིན་སྟངས་ཡིན་པ་དེ་ཤེས་པར་གྱིས་ཨ། མ་གཏོགས་པ་གི་དེ་གཞན་དག་ཞིག་གི་ཀུན་བཏགས་ཤིག་དང་ཆོས་ལུགས་ཀྱི་བཤད་བཞག་པ་ཤེས་པ་ཡང་ཡིན་པ་བསམ་བློ་མ་བཏང་། དེ་རྒྱུ་མཚན་གཙོ་བོ་གཅིག་རེད། ད་གཉིས་པ་དེ་ཉིད་ལ་ང་ཚོས་ད་ལྟ་བཤད་བསྡད་ཡ་གི་ནང་ནས་ནི་ཨ་གི་ཨ་ནི་ཡང་དེ་བཤད་འདུག་དགོས་པ་ག་དེ་ད་གནད་འགག་ཆེ་ཤོས་དེ་སྔོན་ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་གང་འདྲ་ཞིག་ཡིན་པ་ཡིན་ནའི་ཚང་མ་རྟེན་འབྲེལ་ཡིན་པ་དེ་ཧ་གོ་བ་གྱིས་ལོ། དེ་གི་རྟེན་འབྲེལ་ཡིན་པ་དེ་གཞུང་ལ་ཐོས་བསམ་བྱེད་འདུག་དགོས་མ་རེད། དངོས་གནས་བཤད་ན་ང་ཚོས་བསམ་བློ་བཏང་ནས་དེ་ནས་དབུ་མའི་གཞུང་ལ་སྦྱང་འདུག་དགོས་མ་རེད། དགེ་རྒན་ནས་ཞུ་འདུག་དགོས་མ་རེད། ལྟོས་དང་། དེ་ཡིན་ས་རེད་མ་རེད། ཕར་ལྟོས་དང་། འཁོར་བ་ཟེར་ཡ་དེ་མྱང་འདས་ལ་ལྟོས་ནས་འཁོར་བ་ཟེར་བཏགས་རེད། མྱང་འདས་ལ་ལྟོས་ནས་འཁོར་བ་དང་འཁོར་བ་ལ་ལྟོས་ནས་མྱང་འདས་གྲུབ་བཏགས་རེད་ལོ། དེའི་རྒྱུ་མཚན་ལ་བརྟེན་ནས་འཁོར་བ་ཟེར་ཡ་དེ་མ་གྲུབ་ཚར་བ། ཉི་མ་དེ་ནས་བཟུང་སྟེ་མྱང་འདས་ཡང་མེད་འགྲོ་གི་རེད་ལོ། མ་གཏོགས་པ་གི་ང་ཚོས་ཅིག་དུས་རྒྱུན་སྐད་ཆ་བཤད་པའི་གནས་སྐབས་སུ་ལ་འཁོར་བ་སྤངས། མྱང་འདས་ལ་ཡར་འགྲོ་བསྡད་བསྡད་ས་འདྲ་ཡོད་པ་ཚོ་དེ་འཛིན་སྟངས་རེད། ཞེན་པ་རེད། དེ་ཞེན་པ་ཙམ་རེད་མ་གཏོགས་པ་དོན་དངོས་ལ་ངོ་དེ་ལྟོས་ནས་བཏགས་པ་རེད། དེ་ག་ནང་བཞིན་གྱི་དེ་ནས་ལག་པ་གཡས་གཡོན་ཟེར་ཡ་དེ་ད་ལྟ་ང་ལག་པ་གཉིས་ཡོད་ར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁྱེད་རང་ཚོ་གཡས་གཡོན་ཟེར་བཏགས་ཡ་ཡོད་རེད་ལོ། ཉི་མ་གཅིག་ང་ལ་ལག་པ་གཅིག་མ་གཏོགས་མེད་པ་ཡིན་ན་གཡས་གཡོན་ཟེར་ནས་ཁྱོན་ནས་ལབ་ཡ་ཡོད་མ་རེད། ད་ལྟ་ང་ཚོས་ད་མི་འཇིག་རྟེན་ལ་ནི་ཧ་མི་གོ། གསང་སྔགས་རྙིང་མ་བ་ལ་བཀའ་སྲུང་དེ་ནས་སྔགས་སྲུང་མ་ཟེར་བ་ཞིག་འདུག་བ། ནུ་མ་གཅིག་མ་གཏོགས་ཡོད་མ། ད་དེའི་ནུ་མ་དེ་གཡས་རེད་གཡོན་རེད། ཧ་གོ་མ་རེད་ལོ། བྲང་ལ་ནུ་མ་གཅིག་མ་གཏོགས་ཡོད་མ་རེད། གཡས་གཡོན་ཟེར་ནས་གཅིག་དེ་མ་གཏོགས་བུ་མོ་ལ་ནུ་མ་གཡས་གཡོན་ཡོད་རེད་བ། ད་ཡོད་རེད་བ། ཡིན་ནའི་སྔགས་སྲུང་མ་ལ་ནུ་མ་གཅིག་མ་གཏོགས་མི་འདུག་དེ་ནང་བཞིན་ཕ་ཁ་ལ་ལྟོས་ཚུར་ཁ་ལ་ལྟོས་ནས་ཚང་མ་དེ་འདྲ་བྱས་ནས་ལྟོས་ནས་ལྟ་དགོས་རོ། དེ་ཚོ་ཐམས་ཅད་བསམ་བློ་བཏང་བཞག་ན་འགྲིག་གོ་རེད་ཁོ་དེ། དཔེར་ན་དེ་རིང་ཁྱོད་ཡོང་རོ། ཡོང་བའི་གནས་སྐབས་སུ་ཁྱོད་དཀའ་ལས་འཕྲད་སོང་ངས་ལབ་ན་ད་ཁ་ཁ་ལྟོས་ནས་བསམ་བློ་བཏང་དགོས་རེད་ལོ། འགྲེལ་བཤད་རྒྱབ་ཀྱང་འདྲ། མ་རྒྱབ་ཀྱང་འདྲ། ད་དཀའ་ལས་ཁག་པོ་ཞིག་ལ་བསམ་བློ་བཏང་ན་ཨེ་དཀའ་ལས་ཁག་མ་སོང་། གང་གང་ཁག་མ་སོང་ཟེར་ཡ་རེད། ད་སྐྱིད་པོ་དང་ལྷོད་ལྷོད་སུ་བསྡད་བསྡད་པ་ཞིག་ལ་བསམ་བློ་བཏང་ན་དཔེ་མ་ཚད་ད་ཇོ་བོ་རིན་པོ་ཆེ་ཏོག་ཙམ་མེད་ན་ཤི་སོང་བསམ་བསམ་འདྲ་བོ་དེ་འདྲའི་སྐབས་ལ་བསམ་བློ་བཏང་གི་རེད་བ། དེ་ཚོ་ཐམས་ཅད་ལྟོས་ནས་ལྟ་དགོས་ཡོད་རེད་ལོ། ཡོངས་རྫོགས་ལྟོས་ནས་ལྟ་དགོས་རེད་བ། ད་དེ་ཡིན་དུས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་འདི་དག་ཐམས་ཅད་རྟེན་འབྲེལ་རེད་ཡིན་མདོག་མི་འདུག་བསམ་བློ་བཏང་དགོས་རེད། རྟེན་འབྲེལ་ཟེར་ཡ་དེ་གཞན་དག་གི་སྐད་ཆ་གང་མ་རེད། གཅིག་ལ་ལྟོས་ནས་རིང་པོ་དང་ཐུང་བ་ནང་བཞིན་ལྟོས་ནས་བཏགས་པ་ཞིག་རེད། དེ་ཡིད་ལ་ཡག་པོ་ཞོག་དེ་རེད། ད་ལྟའི་སྣང་ཙམ་ལ་དཔྱོད་པའི་རྟེན་འབྲེལ་གྱི་རིགས་པ་རེད་ད། ད་སྣང་ཙམ་ལ་དཔྱོད་པའི་རྟེན་འབྲེལ་གྱི་རིགས་པ་འདི་ཉིད་གཙོ་བོ་དེ་ནི་སྒྲུབ་པའི་རིགས་པ་རེད། དགག་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པའི་རིགས་པ་ལབ་རེད། གང་ཡིན་ཟེར་ན་ཆོས་ཐམས་ཅད་རྟེན་འབྲེལ་ཡིན་པར་སྒྲུབ་རེད་བ། དངོས་སུ་སྒྲུབ་རྒྱུ་བོ་དེ་དེ་ནི་ད་དངོས་སུ་རིགས་པ་འཕེན་སྟངས་དེ་དགག་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པའི་རིགས་པ་རེད། འདི་ལ་སྒྲུབ་པའི་རིགས་པ་ལབ་རེད་དེ་རེད། ཡིན་ན་ཡང་དོན་གྱི་གྲུབ་དོན་དེ་དབུ་མའི་རིགས་པ་ཡེ་ནས་བཟུང་སྟེ་དགག་པ་མ་གཏོགས་པ་གི་སྒྲུབ་པ་རྩ་བ་ནས་ཡོད་མ་རེད་ལོ། གང་ཡིན་ཟེར་ན་དབུ་མ་པ་གི་གཏན་ལ་ཕབ་ཡག་དེ་ཟབ་མོ་སྟོང་པ་ཉིད་རེད་བ། དེ་ནས་སྟོང་པ་ཉིད་ལ་གཏན་ལ་ཕབ་ཆོག་པའི་གནས་སྐབས་སུ་ལ་ཚང་མ་སྟོང་ཉིད་ལ་འགྱུར་འགྲོ་ཡག་མ་གཏོགས་པ་གི་ཡོད་པ་ཞིག་རྩ་བ་ནས་ལྷག་ཡག་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ཏེ་སྤྱིར་དབུ་མའི་རིགས་པ་ལ་སྒྲུབ་པའི་གི་རིགས་པ་མ་གཏོགས་དགག་པའི་རིགས་པ་མ་རེད། དགག་པའི་རིགས་པ་མ་གཏོགས་པ་གི་སྒྲུབ་པའི་རིགས་པ་ཡོད་མ་རེད། ཁོ་རང་ཁས་ལེན་ཀུན་བྲལ་རེད། ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཐམས་ཅད་སྐྱེ་མེད་སྟོང་ཉིད་སྤྲོས་བྲལ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནི་དགག་པའི་རིགས་པ་མ་གཏོགས་ཡོད་མ་རེད། ཡིན་ན་ཡང་ནི་རིགས་པ་འཕེན་སྟངས་ཀྱི་སྒོ་ནས་དེ་ནི་རྟེན་འབྲེལ་ཆེན་མོའི་རིགས་པ་ཟེར་ཡག་དེ་སྒྲུབ་པའི་རིགས་པ་རེད། གང་ཡིན་ཟེར་ན་ཆོས་ཐམས་ཅད་རྟེན་འབྲེལ་ཡིན་པར་སྒྲུབ་པ་རེད་ཁོ། རྟེན་འབྲེལ་ཡིན་པའི་ཕྱིར་ལབ་ར་དེ་རེད། རྟེན་འབྲེལ་ཡིན་པར་སྒྲུབ་པ་ཡོད་རེད། དེ་གི་རྟེན་འབྲེལ་ཡིན་པར་སྒྲུབ་པ་དེ་ཤུགས་ལ་གང་རེད་ཟེར་རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རང་བཞིན་ཞིག་གྲུབ་རོགས་བྱེད་དགོས་མ་རེད་བ། བདེན་པ་བ་ཞིག་གྲུབ་རོགས་བྱེད་དགོས་མ་རེད། ཁོ་བདེན་པ་བ་ཞིག་ཡོད་ན་བསྟུན་དུ་དགོས་གི་མ་རེད་བ། ཁོ་བསྟུན་དུ་དགོས་པའི་ག་བསྟུན་དུ་དགོས་སའི་རྒྱུ་མཚན་གང་ཟེར་ན། ཁོ་རྫུན་པ་ཡིན་པའི་རྒྱུ་མཚན་རེད། ཁོ་དེ་རྫུན་པ་ཡིན་པའི་རྒྱུ་མཚན་ལ་བསྟུན་དུ་དགོས་དུས། བསྟུན་པ་དེ་རྫུན་པ་ཡིན་པའི་དུས་དེ་རྫུན་པ་ཟེར་ཡ་དེ་ད་མེད་པ་རེད་བ། དེ་ཡིན་དུས་དོན་གྱིས་སྟོང་ཉིད་ཀྱི་སྟེང་ནས་འགྲོ་བ་ཞིག་དེ་འདྲ་བསམ་བློ་བཏང་དགོས་རེད། དེ་འདྲ་བ་ཞིག་སོ་ཟེར། ད་དེ་ནི་རིགས་པ་འདིས་ཟེར། རིགས་པ་འདིས་ཟེར་དེ་ཡང་དེ་དེ་ནི་གཅིག་དེ་རེད། ད་མཐའ་བྲལ་མ་རེད། ད་དེ་ནི་རྟེན་འབྲེལ་གྱི་རིགས་པ་རེད། དེ་གི་རིགས་པ་འདི་ཉིད་ཀྱིས་དེ་ནི་རྟག་ཆད་གཉིས་ཀྱི་མཐའ་སེལ་ཐུབ་ཀྱི་རེད་ཟེར། འདི་གི་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་གི་རྟག་མཐའ་ཡང་རྟག་པའི་མཐའ་ཡང་སེལ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་གི་རྒྱུ་མཚན་གཅིག་གིས་ཆད་པ་གི་མཐའ་ཡང་སེལ། གཉིས་ཀ་གཅིག་གི་རེད། ཁོ་དེ་རེད། དེ་ནས་ད་རིགས་པ་འདི་རིགས་པ་ཡོངས་རྫོགས་ཀྱི་རྒྱལ་པོ་དེ་འདི་ལ་ལབ་རེད། རྟེན་འབྲེལ་ཆེན་མོའི་རིགས་པ་ཟེར། དབུ་མའི་རིགས་པ་ཡོངས་རྫོགས། ད་མདོར་ན་རིགས་པ་འདི་ལས་ལྷག་པ་ཞིག་རིགས་པ་ཡོད་མ་རེད། ད་ང་ཚོའི་ཚད་མའི་རིགས་པ་དེ་ཚོ་ཡང་མང་ཆེ་བ་འདི་ལ་བཀོད། འདི་ལ་བརྟེན་ནས་བཀོད་བསྡད་ཀྱི་ཡོད་རེད། དེ་རེད། རིགས་པ་རེད། ད་འདི་དེ་གི་རིགས་པ་དེ་རེད། ད་འདི་ལས་ལྷག་པ་ཞིག་རིགས་པ་ཞིག་ཡོད་མ་རེད། ད་འདི་གང་ཡིན་ཟེར་ན་དེ་ནི་མཐའ་ཡོངས་རྫོགས་སེལ་ཐུབ་ཀྱི་ཡོད་རེད། རིགས་པ་འདིས་རྟག་ཆད་གཉིས་ཀྱི་མཐའ་སེལ་བ་ཡིན་ཏེ། རྩ་བ་ཤེས་རབ་ལ་གང་དུ་བརྟེན་ཏེ་གང་འབྱུང་བ་ཟེར། གང་ལ་བརྟེན་ཏེ་གང་འབྱུང་བ། དཔེར་ན་ཕ་མ་ལ་བརྟེན་ཏེ་ཕྲུ་གུ་འབྱུང་བ། རྒྱུ་ལ་བརྟེན་ཏེ་འབྲས་བུ་འབྱུང་བ། རིང་པོ་ལ་ལྟོས་ཏེ་ཐུང་ངུ་འབྱུང་བ། རྣམ་པ་ཡག་པོ་ལ་བརྟེན་ནས་རྣམ་པ་མེད་པ་བཏགས་པ་ནང་བཞིན་གྱི་ད་འབྱུང་བ་ཞིག་ཡོད་རེད་བ། ད་འབྱུང་བ་དེ་དེ་ནི་རེ་ཞིག་དེ་ཉིད་མིན་ལ། དེ་ལྟོས་བསྡད་པ་དེ་དེ་མ་རེད་ལོ། གང་ཡིན་ཟེར་ན་དེ་ནི་ད་ལྟ་ལག་པ་གཡས་པ་དེ་གཡོན་པ་མ་རེད་བ། ཁོ་ལྟོས་ས་རེད་བ། རྒྱུ་དང་འབྲས་བུ་གཉིས་གཅིག་པ་མ་རེད་བ། ཁོ་ལྟོས་རེད་བ། གང་ཞིག་དེ་ལ་རེ་ཞིག་དེ་ཉིད་མིན་ཟེར་དེ་མ་རེད། དེ་ལས་གཞན་པ་མ་ཡིན་ཟེར། དེ་ལས་གཞན་པ་ཐ་དད་པ་ཞིག་གི་ཆགས་ཀྱི་ཡོད་མ་རེད་ཟེར། དེ་ལྟར་ཁྱད་མེད་ཟེར་བ་ནི་ཁོ་རང་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རྟག་པ་མ་རེད། དེ་ལས་གཞན་པ་མ་ཡིན་པའི་སར་བརྟེན་ནས་ཆད་པ་མ་རེད། རྒྱུ་ལ་ལྟོས་ནས་འབྲས་བུ། དེ་ནས་ཨ་ཕ་ལ་ལྟོས་ཏེ་སྤུ་གུ། ད་དོན་འགྲུབ་ཟེར་ནས་རིམ་པ་བཞིན་དུ་བཞག་པ་རེད། འོ་ད་དེ་འདི་ལྟོས་པ་ད་ག་རང་གི་ཚིག་གཅིག་གིས་རྟག་ཆད་ཀྱི་མཐའ་གཉིས་ཀ་སེལ་ཐུབ་ཡག་གི་ད་རིགས་པ་རྒྱལ་པོ་དེ་རེད་ཟེར་རེད། དེ་ཕྱིར་ཆ་མིན་རྟག་མ་ཡིན་ཟེར། ད་ལྟ་ང་ཚོས་ལས་འབྲས་ཀྱི་རྣམ་གཞག་འདྲ་མི་འདྲ་བཤད་ནས་དེ་ནས་འདིའི་གི་གོང་དེ་ནས་དེ་ནས་མེད་པར་ལྟ་བ་ཉེས་པ་ཐམས་ཅད་ཀྱི་འབྱུང་གནས་མེད་པར་ལྟ་བ་དེ་ནི་ཡང་དག་གི་ལྟ་བ་སྐབས་སུ་སེལ་གི་རེད་ཟེར། ཡང་དག་གི་ལྟ་བ་ལ་ཡང་རྒྱུ་མཚན་འདི་ག་རང་བཀོད་འདུག་གོ་རེད། དེ་རེད། རྒྱུ་རྐྱེན་རྟེན་འབྲེལ་བཀོད་འདུག་གོ་རེད། དེ་ཡང་རྟེན་འབྲེལ་གྱི་རིགས་པ་རང་རེད། དེ་རེད། དེ་གི་ཆེ་ད་ཟེར་བསྡད་གི་ཡོད་རེད། དེ་ནས་འདིའི་ནང་ནས་དབུ་མ་གི་རིགས་པ་ལ་དབུ་མ་གི་སྐབས་སུ་རྟེན་འབྲེལ་ཆེན་མོའི་རིགས་པ་བཀོད་ཡ་དེ་དེ་ནས་རྟག་པ་གི་མཐའ་དེ་སེལ་འདུག་ཡོད་རེད་བ། འོ་དེ་འདྲ་ཟེར་ནས་ཟེར་གི་ཡོད་རེད་གསུངས། དེ་གི་དེ་ཆ་མིན་རྟག་པ་མིན་རྟག་མ་ཡིན། ཞེས་སོ། ཡ་ད་ད་ལྟ་ང་ཚོའི་རྟེན་འབྲེལ་ཆེན་མོའི་རིགས་པ་དེ་གྲུབ་སོང་། དེ་ནས་ང་ཚོ་ན་རྒྱ་ད་གཏོང་སོང་།